ད་ང་ཚོ་ཁ་སང་ག་བ་ས་སོང་། མཚམས་འགྲོ་དེ། དེ་ཚང་མ་ཚར་ར། དེ་བར་དུ་ཚར་བ་ཅིག་རེད། རྒྱུ་འབྲས་མན་ངག་བདུན་ཚར་ཡིན་ཟེར་རེད། ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། འགྲིག་ཟེར། འདི་སྒོ་ཕྱེ་ན་ཡག་ག་འདུག་ཟེར་ཁོ་རང་། ཚང་མ་ལོ་མཐོང་ཡང་མཐོང་གི་འདུག་ཕྱེ་ན། ཨོ་ཡ། ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ཨོ་ཡ། ད་དེ་རིང་ང་ཚོ་བདག་གཞན་མཉམ་བརྗེ་དེ་བསླབ་དགོས་ར། བདག་གཞན་མཉམ་བརྗེ་དེ་ད་དུས་ཚོད་དེ་རིང་དང་སང་ཉིན་མ་གཏོགས་མེད་ར། ཨ་ནི་འདི་ཙམ་པ་ལ་ཞེ་པོ་ཅིག་མནར་ཐུབ་ཡས་ཀྱི་ཡོད་མ་རེད། ད་རྒྱས་པོ་ཞེ་པོ་ཅིག་བཤད་ཡས་དང་དུས་ཚོད་ཞེ་པོ་མནར་ནས་བཤད་ཡས་དེ་འདྲ་ཡོང་གི་མ་རེད་ང་ཚོས། དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། འགྲོ་སྟངས་འདྲ་བོ་བྱས་ན་ད་དཔེ་རེ་རེ་ལ་ཡ་སློབ་མ་ལ་ཡ། ད་འགྲོ་སྟངས་འདྲ་བྱས་ན་ད་གནའ་སྔ་མོའི་འགྲོ་སྟངས་རང་རེད། ད་དེར་སང་ཉིན་མི་ཚང་མ་ལ་དུས་ཚོད་ཡོད་མ་རེད། བླ་མ་ལ་ཡང་ཡོད་མ་རེད་ལ་སློབ་མ་ལ་ཡང་ཡོད་མ་རེད་ལ། དེར་སང་ཉིན་དེ་ཡིན་དུས་ཙམ་པ་ལ་ཉི་མ་ཡིན་ན་ཁོ་གཅིག་ལ་ཡ་དཔེར་ན་མར་ཤེས་ཡིན་ན་མར་ཤེས་ཁོ་རང་ལ་ཡ་ཨ་ནི་འགྲེལ་བཤད་དེ་ཚོ་དཔེ་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་བརྒྱབ། ཨ་ནི་སློབ་མ་ལ་ཡང་དེ་ག་རང་སྒོམ་བཅུག་ནས་ཀྱི་སྒོམ་བྱུང་གི་ཉམས་མྱོང་འདྲ་བོ་ཅིག་ག་ལ་གང་འཚམ་ཞིག་མ་ཐོན་བར་དུ་ལ་ཨ་ནི་དྲིན་དྲན་དེ་ཚོ་འགྲོ་གི་ཡོད་ས་མ་རེད། ཨ་ནི་གོམ་པ་དེ་ཡར་སྤོ་ཡས་བྱོས་ར། དུ་བྱེད་ཀྱི་ཡོད་ས་རེད། ད་དེ་རིང་སང་ཉིན་ང་ཚོ་དེ་འདྲའི་བྱས་དུས་ཚོད་ཡོད་མ་རེད་ཡ། དེ་འདྲའི་མེད་དུས་ཙམ་པ་ད་རྡོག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 ་ལབ་འདྲ། ད་སློབ་མའི་ངོས་ནས་སོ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 ་བསམ་བློ་བཏང་སློབ་སྦྱོང་བྱེད། ད་གཅིག་དགེ་རྒན་མ་ངོ་སྤྲོད་འདྲ་བོ་ཅིག་ང་ཚོ་གཅིག་རག་ཡོད་རེད། དེའི་སྒང་ལ་སོ་སོ་གི་ཡར་རྒྱས་བཏང་ཡ་དང་དེ་ཚོ་གཞུང་མང་པོ་ཀློག་ཡ། ཨ་ནི་ད་གལ་ཆེ་ཤོས་དེ་ངས་ཡག་ཤོས་ཅིག་ག་རེ་མཐོང་གི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གི་ད་འདི་བ་སྐུ་མདུན་གྱི་གསུང་ཆོས་དེ་ཚོ་ཡང་ཡང་ཉན་ཐུབ་ན་དངོས་གནས་ཡག་པོ་འདུག་ང་ཚོ་ལ་ད་དཔེ་ཕན་ཐོགས། ང་རང་ལ་འདི་ཕན་ཐོགས་བྱུང་། ད་ཁྱེད་རང་ཚོ་ལ་དེ་ནང་བཞིན་ར། ཨ་ནི་མཚམས་རེ་ཡང་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་ཆོས་དེ་འདྲའི་དེར་སང་མང་པོ་འདུག་ཧང་སང་ཡག་པོ་འདུག་རིན་པོ་ཆེ་གི་གསུང་ཆོས་དེ་ཚོ་དངོས་གནས་དྲང་གནས་ཧ་ལས་རེད་ཤག་ད་གྲོགས་སྐོར་ཁ་ཁར་ཤག་ཁྱེད་ཚོ་བྱས་ཙང་རིན་པོ་ཆེ་གི་གསུང་ཆོས་དེ་ཚོ་ཡང་ཡང་གསན་ན་དངོས་གནས་དྲང་གནས་འདུག་ད་དེ་ཚོ་ཉན་ན་ནི་ཁྱེད་རང་ཚོ་དེབ་ཀྱི་ཀློག་བླ་མའི་གི་འགྲེལ་བཤད་མང་པོ་ཅིག་རག་གི་ར། དེ་ཚོ་ཀློག་བྱས་ན་ནི་དེ་གཟིགས་བྱས་ན་དེ་རིང་སང་ཉིན་ད་དཔེ་མཐུན་རྐྱེན་འཛོམས་པོ་སོང་ཙང་ལྟ་ཡ་ཞུ་དོ་གོ་སྐབས་དེ་ཡིན་བསམ་པ་ལ། ངས་ཀྱི་ཡང་ཁྱེད་རང་ཚོ་ལ་ཟམ་གདོང་རིན་པོ་ཆེ་རེ་ཀོ་མེན་ཌི་ཟེར་བ་ར་ག་རེ་བྱས་ནས་བྱས་ཡིན་ལབ་ན། རིན་པོ་ཆེ་སློབ་ཁྲིད་བྱེད་སྟངས་བརྗོད་ར། འདི་དགོན་པའི་ནང་གི་ཅིག་ཡོད་ར། ད་སིས་ཊམ་ཟེར་བ་ར་བསླབ་སྟངས་བརྗོད་ར། འདི་མཁྱེན་གྱི་ཡོད་མ་ཟད་དེང་དུས་ཀྱི་ཤེས་ཡོན་གང་ག་མཁྱེན་གྱི་ཡོད་ཙང་རྦད་བསླབ་སྟངས་ལོགས་ཀ་རེད་དོ། རིན་པོ་ཆེ་གསུང་ཆོས་གནང་དུས་བླ་མ་གཞན་དག་གིས་གསུང་ཆོས་གནང་བ་དང་རྦད་འདྲ་གི་སྐོར་མི་འདུག་གང་ཡིན་ཟེར་ན་ཁོ་དེང་དུས་མི་གི་བསམ་བློ་དང་ད་སྤྱིར་བཏང་རིན་པོ་ཆེ་ཁོ་རང་དེང་དུས་ཀྱི་སློབ་གྲྭ་ཅིག་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་ཞུ་གནང་ཚར། དེ་ཡིན་དུས་ཙམ་པ་ལ་སློབ་ཁྲིད་བྱེད་ཀྱི་ཉམས་མྱོང་དེ་ཞེ་པོ་ཅིག་འདུག་འདི་ཡོད་བསྡད་པ་རེད་ད་ཁོ་རང་ཚོ་ལ། ངས་འདི་ཞུ་བ་ང་ད་ང་རང་གི་ཁ་སང་ང་གྲྭ་ཚང་འདི་བ་ལས་ང་རང་དགོན་པ་ལ་འགྲོ་དུས་ངས་བཤད་རྒྱུ་བྱུང་། ཁོ་ཚོ་ང་ལ་སྐད་ཆ་དྲིས་འདུག་ད་དགོན་པའི་ནང་གི་དགེ་རྒན་ཚོ་ཏོག་ཙམ་ཨབ་ཌེ་ཊི་བྱེད་འོ་དེ་ལས། སྤུ་གུ་ག་ལ་བ་རེད། དགོན་པའི་ནང་གི་ད་གྲྭ་ཕྲུག་སླེབས་འོ་རེད་བ། ད་ལས་སླེབས་འོ་རེད་བ། གྲྭ་ཕྲུག་ཚང་མ་དེང་དུས་ཀྱི་དུས་ཚོད་ཅིག་ག་ལ་སྐྱེས་ནས་སླེབས་རྒྱུ་རྐྱང་རྐྱང་རེད་བ་ཡ། ཁོ་ཚོ་དེང་དུས་ཀྱི་འཕྲུལ་ཆས་དང་དེང་དུས་ཀྱི་མོ་བཱལ་དང་གང་ག་ལ་ཨེགས་པོ་ཞར་རག་ནས་དེ་འདྲའི་ཅིག་བ་ལ་འཚར་ལོངས་བྱུང་སླེབས་བཞག་རྒྱུ་ཅིག་རེད་བ། ད་དགེ་རྒན་སྔོན་མ་གི་ཐབས་ལམ་འདི་ལ་ཨབ་ཌེ་ཊི་ཆུད་མེད་ད་ག་རང་ལབ་བསྡད་ན། དེ་སྤུ་གུ་ལ་ཡང་ཏག་ཏག་ཅིག་ད་བསྡད་ས་མ་རེད་ངས་འདི་ལབ་གི་ཡོད། ད་དེང་དུས་ང་ཚོ་དེ་དགེ་རྒན་ཚོ་ལ་ཡིན་ན་ཡང་སློབ་ཁྲིད་བྱེད་སྟངས་ཀྱི་དེ་རིང་སང་ཉིན་པེ་ཌ་གོ་ཇི་ཡིན་ན་ལེགས་དོ། དེ་ཚོ་ཡིན་གཅིག་མིན་གཅིག་དེང་དུས་ཀྱི་ཚུར་ལེན་དགོས་འདུག་ལབ་གི་ཡོད་ད་ངས། དེ་ཕྱི་མ་དྲགས་ན་ཡང་སྔ་དྲགས་མི་འདུག་ཟེར་ཡོད་ཀྱི། ད་འདི་ཡིན་གཅིག་མིན་གཅིག་དགོས་འདུག་ང་རང་ལ་ཡིན་ན་ཡང་ད་ལྟ་ཅིག་མི་ལ་མ་བཤད་བསྡད་ཡ་དེ། གཅིག་བྱས་ན་མི་མང་པོ་ཡག་པོ་ཅིག་ཤེས་ཐུབ་ཡ་དེ་བཀའ་དྲིན་དེ་ དེང་དུས་ཀྱི་ད་དགོན་པའི་གི་ཕྱི་ལོགས་ནས་མར་ཐོན་ནས་ཨ་ནི་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ལ་བསྡད་ནས་ཡང་ཁོ་ཉམས་མྱོང་ཞེ་པོ་ཅིག་བསགས་ཡོད་རེད། ད་དེ་ལོ་གཅིག་ལོ་གཉིས་མ་རེད། ད་ངའི་མི་ཚེ་ནང་ལ་ངས་ཞུས་ས་ལོ་21་དགེ་རྒན་བྱས། མཐོ་སློབ་ད་ག་རང་ལོ་14་འགྲོ་ཤག་ཨ་ནི་དེ་འདྲའི་གི་ད་ཉམས་མྱོང་ཅིག་བསགས་འོང་དུས་ཨ་ནི་མི་ལ་སློབ་ཁྲིད་བྱེད་ལ་དཔེ་ལས་སླ་པོ་ཆགས་འདུག་འདི་ཏན་ཏན་ཁྱད་པར་ཞིག་འདུག་བསམ་གྱི་འདུག་ང་རང་སྒེར་གྱི་ཁ་ས་དགོན་པ་ལ་ཡང་ངས་ཞུ་རྒྱུ་བྱུང་། ད་ཡིན་ནའི་གི་ང་ཚོའི་སྐད་ཆ་འདི་ཚོ་ཉན་གྱི་ཡོད་མེད་ལབ་ཐུབ་མ་རེད་བ། ཡིན་ཞུ་ཡ་ནི་ངས་ཞུས་ཚར་ཡིན། འོ་འདི་རེད་ད། ཡ་ད་འདི་རེད། ད་ང་ཚོ་ཁ་ཐུག་ཁ་ཐུག་མ་རེད། ཨ་ནི་རིན་པོ་ཆེ་ངས་ཞུ་དགོས་ཡ་གཅིག་དེ་རིན་པོ་ཆེ་གི་སློབ་ཁྲིད་ཐབས་ལམ་གཅིག་ག་རེ་འདུག་ལབ་ན། ཡིན་ཤག་ཤག་བྱས་ནས་གསུངས་བཞག་ཡ་ཅོ་ར། ང་ཚོ་ཡིན་ན་སྐད་བཤད་དུས་ཡིན་ཤག་ཤག་བྱས་ནས་གསུངས་བཞག་ཡ་ཅོ་ར། ནམ་རྒྱུན་ང་ཚོ་ཅིག་འགྲེལ་བཤད་རྒྱབ་དུས་རིན་པོ་ཆེ་འདི་ཡོད་མ་རེད་ད། སྐད་ཆ་གཅིག་ལ་དོགས་པ་མང་པོ་ཞིག་བསླངས་ནས། ཞུ་དོགས་པ་མང་པོ་བསླང་གི་འདུག་དེ་མི་དེ་དེ་འདྲ་ལབ་དགོས་རེད། དེ་དེ་འདྲ་ལབ་དགོས་རེད་ཟེར་ནས། ཅིག་དོགས་པ་ཞུ་བསླང་དུས་རྣམ་དཔྱོད་ཞུ་འཕེལ་གི་འདུག་ང་ཉན་མཁན་ལ་ང་ལ་ནི་ཕན་གི་འདུག་དྲང་པོ་བཤད་ན། ར་ཡ། དེ་མི་གཞན་དག་ལ་ཏན་ཏན་ཕན་གི་ཡོད་རེད་བསམ་གི་འདུག་འདི་ང་ཧང་ར་སང་དེ་རིན་པོ་ཆེ་གི་སློབ་ཁྲིད་དེ་ལ་ཐབས་ལམ་དེ་ག་རེ་དེ་ཞུ་ཞིག་འདུག་ད་ཡིན་ནའི་ང་རང་སྒེར་གྱི་ངོས་ནས་རིན་པོ་ཆེ་ལ་དངོས་སུ་གསུང་ཆོས་དེ་འདྲའི་བཅར་བྱས། རིན་པོ་ཆེ་གི་ཆོས་གནང་བ་ང་ཉི་མ་གཅིག་འགྲོ་མྱོང་མེད་ད། འོ་ན་འགྲོ་མ་མྱོང་། ད་ཡིན་ན་རིན་པོ་ཆེ་གི་དེ་བརྙན་དུ་ཚོ་ངས་རྟག་པར་ལྟ་གི་ཡོད། གཅིག་གིས་མ་ཆད་པ་བཟོ་འདྲ་བྱེད་ཀྱི་ཡོད་ད། དེ་རིང་སང་ཉིན་ཟམ་གདོང་རིན་པོ་ཆེ་ཁོ་རང་གི་དྲ་རྒྱ་ག་ཡུ་ཊུབ་ཅིག་འདུག་ཨ་ཡ། དེ་ནང་ལ་སབ་སི་ཀ་རའིབ་བྱས་བཞག་དུས་ཁོ་སླེབས་ཀྱི་འདུག་ཆ་ཚང་ཅིག་ང་རང་འདི་བ་དུས་ཚོད་སྟོང་པ་སྟོང་པ་ཡོད་དུས་ཉན་འགྲོ་གི་ཡོད། མོ་ཊའི་ནང་འགྲོ་དུས་ན་ཨམ་ཅོག་བླུགས་ནས་ཉན་འགྲོ་ཡ་འདྲ་ཡོད་ར། དེ་ཉན་གི་ཡོད། སྐྱབས་མགོན་རིན་པོ་ཆེ་ད་ལྟ་ཟམ་གདོང་རིན་པོ་ཆེ་བཀའ་སློབ་དེ་ཚོ་ཕལ་ཆེར་ཆད་ཀྱི་མེད་བཟོ་འདྲ་ཅིག་རེད་ད། གསར་པ་གསར་པ་ཅིག་ཐོན་ན་ཕལ་ཆེར་ཕལ་ཆེར་ལྟ། ཨ་ནི་དེབ་ཅིག་ཁྱེར་ཨ་ནི་དེ་པ། དེ་རིང་གནད་འགག་ཚ་བོ་ག་རེ་ཞིག་གསུང་གི་འདུག་དེ་ང་ལ་དགོས་ཡ་ཅིག་འདུག་ན་ལམ་སང་བྲིས་ནས་དེ་དྲན་པ་བརྗེད་མ་བཅུག་པ་ཅིག་ཚུར་ལེན་གི་ཡོད། ཀླད་པ་ནང་ཉར་ཐུབ་ཡའི་ཐབས་ཤེས་དེ་ང་མ་འོངས་པ་སྤུ་གུ་ལ་སློབ་ཁྲིད་བྱེད་ཡ་ལ་ཡང་ཕན་ཐོགས་རེད་ལ། ང་རང་སྒེར་གྱི་ཉམས་ལེན་བྱེད་ཡ་ཡིན་ན་ཡང་ཕན་ཐོགས་འདུག་ཨ་ད་འདི་རེད། འདི་ཡིན་གཅིག་མིན་གཅིག་གཞན་དག་ད་ཡིན་ནའི་དེ་རིང་སང་ཉིན་ཆོས་ཕྱོགས་སྐོར་ལ་ཁྱོད་རང་ཚོ་གསུང་ཆོས་གནང་མཁན་དཔེ་མང་པོ་འདུག་ཨ། ཡུ་ཊུབ་ནང་ལོགས་དཔེ་མང་པོ་མཇལ་ཡ་འདུག་ཡིན་ནའི་ཁོ་གཅིག་གནའ་སྔ་མ་གི་རང་འགྲོ་བསྡད་ཀྱི་འདུག་མ་གཏོགས། འདི་གནའ་སྔ་མ་ད་ང་ཡི་དགོན་པ་ནང་འཚར་ལོངས་བྱུང་མཁན་ཚང་མ་གི་ཤེས་མེད་བཟོ་འདྲ་ཅིག་རེད། ད་ཡིན་ནའི་དེང་དུས་ནང་བཞིན་གྱི་དཔེ་འགྲོ་ད་འགྲོ་ཐུབ་མཁན་འདི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་ནང་བཞིན་མཐོང་མ་བྱུང་ངས། ད་ལྟའི་ཆ་ལ་ཡུ་ཊུབ་ནང་ལ་ད་སློབ་ཁྲིད་གནང་མཁན་མང་པོ་འདུག་མང་པོའི་ནང་ལས་ད་ཁོ་རང་གཉིས་མ་གཏོགས་ངས་ད་ལྟའི་ཆ་ལ་མཐོང་མ་བྱུང་། ར་ཞེ་པོ་ཡག་པོ་འདུག་འོ་ད་འདི་འདྲས་འདི་ང་རང་ཚོ་དེ་རིང་སང་ཉིན་ད་སློབ་སྦྱོང་བྱེད་མཁན་ཚོ་ལ་དགོས་ཡ་དཔེ་གལ་ཆེན་པོ་རེད་མཐོང་སོང་། ད་ཡིན་ན་ཡང་མི་ཁ་ཤས་དེ་རིང་སང་ཉིན་སྤྱི་ཚོགས་ལ་ཡང་ཟམ་གདོང་རིན་པོ་ཆེ་ལ་ཡང་ལྟ་སྟངས་ཡང་མ་མཐུན་པ་འདི་འདྲ་ཞིག་ཡོད་སྲིད་ཀྱི་རེད་བ། ཁོ་འདི་ད་ཁྱད་ཡོད་མ་རེད། ཁོ་གསུང་ཆོས་ཉན་པ་ལ་ཁག་ཡོད་མ་རེད་ཡ། སོ་སོ་དགོས་ཡ་འདི་ལས་ལོགས་ཀ་ལོགས་ཀ་རེད། ལྟ་བ་ལོགས་ཀ་ཡིན་ན་ལྟ་བ་ལོགས་ཀ་རེད། ཁོ་གནད་འགག་གང་ཡང་མེད། ཨ་ནི་ཡུ་ཊུབ་བརྒྱུད་ནས་ཉན་པ་འདི་ལ་སོ་སོ་བླ་མ་བརྩི་དགོས་ཡ་གང་ཡང་ཡོད་མ་རེད། ལེགས་སྦྱར་ཉན་པའི་བཟོ་འདྲ་བྱས་བཞག་ན་ཡང་འགྲིག་གི་རེད་བ། ར་སོ་སོ་ལ་ཕན་ཐོགས་ཡ་དེ་ཚུར་ལེན། མི་དགོས་རེད་མི་དགོས་བྱས་བཞག་ན་ཁོ་གནད་འགག་གང་ཡང་མི་འདུག་ར་ཡ། འོ་ད་འདི་རེད། ཡ་ད་འདུག་སེ་བྱས། ད་དེ་ད་ང་ཚོ་བདག་གཞན་མཉམ་བརྗེ་ཟེར་ཡ་དེ་ཁ་སང་ང་ཚོ་ཞུ་ཡ། ད་བོད་ཡིག་གི་ཚིག་ཁོ་ར་ད། མཉམ་པ་ལབ་ན་ཨི་ཀུ་ལའི་ཛིང་ལབ་ཡ་དེ་རེད་ད། བརྗེ་བ་ལབ་ན་ག་རེ་ཨེག་སི་ཆེན་ཇི་ལབ་ཡ་དེ་རེད། བོད་ཡིག་གི་ཚིག་དེ་བསྡུས་བསྡུས་ཞུ་དང་། ཨིན་ཇི་འདི་དཔེ་རིང་པོ་བྲིས་དགོས་འདུག་ད། རེད་མ་རེད། བདག་གཞན་མཉམ་བརྗེ། དཔེ་གོ་བདེ་པོ་ཞུ་དང་ཚིག་ཁོ་རང་། ཨ་ནི་བདག་ཟེར་ཡ་དེ་ག་རེ་སེལ་ཕ་བྱས། གཞན་ལབ་ཡ་དེ་ག་རེ་ཨ་དར་ཟེར་ཡ་དེ་ད། དེ་སོང་། ད་དོན་དག་དང་པོ་ག་རེ། ཨེག་སི་ཆེན་ཇི་ལབ་ཡ་དེ་བརྗེ་བ་དེ་མ་ལེན་སྔོན་ལ་མཉམ་པ་དེ་སླེབས་པ་རེད་ད། དང་པོ་ག་རེ་ཚང་མ་ཨི་ཀུ་ལ་ཡིན་པ་དེ་བསམ་བཏང་ཡ་དེ། ཁ་སང་ང་ཚོ་བཏང་སྙོམས་སྒོམ་ཡ་ཅིག་བཤད་ཡོད་ར། རེད་མ་རེད། ཨི་ཀུ་ལ། ངས་ཀྱག་ཀྱག་ཅིག་ལབ་ཡོད། དེ་རིང་སང་ཉིན་སྤྱི་ཚོགས་ནང་ལ། ཕོ་མོ་འདྲ་མཉམ་ཕོ་མོ་འདྲ་མཉམ་ལབ་ནས་སྐད་ཤིག་འདུག་ནང་ཆོས་ནང་སེམས་ཅན་ཐམས་ཅད་འདྲ་མཉམ་ལབ་བཞག་ར། དེ་ཧང་སང་ཡ་རེད་ཅེས་ད་ཡ། ཁ་སང་ངས་འདི་སྐད་ཆ་འདི་ལབ་ཡོད་ཁ་སང་། དེ་རིང་སང་ཉིན་སྤྱི་ཚོགས་འདི་ལ་སྤྱི་ཚོགས་ནང་ལ་ཇེན་ཌར་ཨི་ཀུ་ལི་ཊི་ལབ་སྐད་ཆ་འདི་མང་པོ་ཞིག་འདུག་ཧང་སང་མདོག་ཧ་ལས་ལས་ཅིག་འདུག་འདི་ང་ཚོ་ལ་ཧ་ལས་པོ་ཞེ་དྲག་བྱུང་མི་འདུག་ག་ང་རང་ཚོ་ནམ་རྒྱུན་དཔེ་ཆ་ནང་ལ་སུ་བསམ་བློ་བཏང་སྟེ་འཛམ་བུ་གླིང་ན་མི་ཙམ་མ་རེད་བ་ཡ། འགྲོ་བ་སེམས་ཅན་ཚང་མ་ང་ཚོ་དང་གཅིག་པ་རེད་ཟེར་ལ་མཉམ་པ་བསམ་བཏང་གི་ཡོད་ར། སེམས་ཅན་ཐམས་ཅད་གཅིག་པ་ཡིན་པ་བསམ་བཏང་གི་ཡོད་ར། ཁ་སང་ང་ཚོ་བཏང་སྙོམས་སྒོམ་དུས་ད་ར་བཤད་ར། རེད་མ་རེད། སེམས་ཅན་ཐམས་ཅད་ གཅིག་པ་ཡིན་པ། བ་ཕྱུགས་དང་ང་ཚང་མ་གཅིག་པ་ཡིན་པ་བསམ་བཏང་གི་ཡོད་ར་ཡ། ཐོབ་ཐང་དང་ཚང་མ་གཅིག་པ་འདྲ་བསམ་བཏང་གི་ཡོད་ར། ཅག་ས་ཡིན་འདྲ་བ་ཅིག་རེད། དེ་རིང་སང་ཉིན་སྐད་ཆ་གསར་པ་འདྲ་བ་བརྩི་གི་ད་མི་ཚང་མ། Gender equality སྐོར་རེད། ཕོ་མོ་འདྲ་མཉམ་སྐོར་རེད་ཅེས། ཁོ་ཚོས་འདི་ཚོ་སྐད་ཆ་གསར་པ་འདྲ་བ་བརྩི་གི་འདུག་ཡ། དེ་སྐད་ཆ་གསར་པ་རེད་མི་འདུག་བསམ་གོ། ང་རང་ཚོ་ངོས་ལ་ལྟ་དུས། ད་ཁོ་ཚོ་ལ་གསར་པ་ཡིན་ན་ཡང་ང་ཚོ་ལ་གསར་པ་རེད་མི་འདུག་བསམ་གི་ཡོད་རེད་ངས། ཧ་གོ་སོང་། འོ་ད་འདི་རེད། འགྲིག་སོང་། འོ་ད་འདི་རེད། ད་བདག་གཞན་མཉམ་བརྗེ་སྒོམ་ཡ་ལ་དང་པོ་ག་རེ་བྱེད་དགོས་རེད་ལབ་ན་ད་འདི་རེད། དང་པོ་ག་རེ། བདག་གཞན་མཉམ་པ་སྒོམ་པ་ཟེར་ཡ་དེ་རེད། ད་བསམ་བློ་བཏང་སྟངས་ཀྱི་གོ་རིམ་འགྲོ་དགོས་ར། ཁ་སང་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་རེ་བ་འགྲོ་ཡིན་པ། རེད་མ་རེད། དེ་ནང་བཞིན་ག་རེ། བདག་གཞན་མཉམ་པ་སྒོམ་འདི་མོ་ཁ་ཆེ་རེད། དེ་རིང་མིས་བྱེད་རེད། འཛིན་གྲྭ་མ་ཡོང་རེད། ནད་གོང་རེད། ཨ་ལེ། ད་ནད་པ་ཆགས་ན་དཔེ་ས། དེ་ནས་ག་རེ། གཉིས་པ་འདི་ག་རེ། རང་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ། དེ་ནས་ག་རེ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར། ད་འདི་རྗེས་ལ་གཅིག་ཡོད་རེད། ད་འདི་ང་དེ་རིང་འདིར་འགྲོ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། བདག་གཞན་བརྗེ་བ་ལབ་ཡ་དེ་ངས། ད་འདི་འགྲོ་ཐུབ་ཡ་གི་རེ་བ་འདྲ་བོ་ད་བྱེད་ཀྱི་མེད། མཁྱེན་སོང་། ད་འདི་ག་རེ་བྱེད་ལབ་ན་འདི་ཁོ་རང་བློ་སྦྱོང་ཚིག་བརྒྱད་མ་ཁོ་རང་ནང་ལ་ཐོན་ཡོང་གི་རེད། འདི་ཡིན་དུས་ཙམ་པ་ལ་འདི་ལོགས་ཀ་ཅིག་ལབ་མ་དགོས་པ་བྱེད་དགོས་བསམ་སོང་། མཁྱེན་སོང་། འོ་ད་འདི་སྤྱིར་བཏང་འདི་ཚང་མ་བློ་སྦྱོང་ཚིག་བརྒྱད་མ་ནང་མ་ཐོན་པ་ཡོད་མ་རེད། གཅིག་ཡོད་མ་རེད་དོན་དག་བློ་སྦྱོང་ཚིག་བརྒྱད་མའི་གི་ནང་ལོགས་ལ་ནང་དོན་ཚང་མ་འདི་རེད་ད། གསར་པ་གང་ཡང་ཡོད་མ་རེད་ད། ད་ཡིན་ནའི་འདི་ཡག་པོ་བསླབ་ན་བློ་སྦྱོང་ཚིག་བརྒྱད་མའི་ཚིག་འདི་གི་དོན་དག་དེ་གོ་བརྡ་འཕྲོད་ཀྱི་རེད་ད། གཞན་བློ་སྦྱོང་ཚིག་བརྒྱད་མའི་ཚིག་དེ་སྙིང་རྗེ་མོ་འདྲ་ཞིག་མཐོང་གི་རེད་མ་གཏོགས། ནང་དོན་ལྗིད་ཁོག་ཚ་བོ་འདི་ཚོ་ལེན་ཐུབ་ཀྱི་མ་རེད་ད། གསལ་པོ་ཆགས་སོང་སློབ་ཕྲུག་ཚོ། འགྲིག་སོང་། འོ་ད་འདིར། ད་འདི་ཡག་པོ་ར་འཕྲོད་ན་འདི་གས་འདི། ཁ་སང་ང་ཚོ་རྒྱུ་འབྲས་མན་ངག་བདུན་འདི་བཤད་ཚར་བ། འདི་ང་ལ་འདི་ཚོ་ཡག་པོ་ར་འཕྲོད་ན་ད་བློ་སྦྱོང་ཚིག་བརྒྱད་མ་འདི་གཅིག་ར་འཕྲོད་ན་ཁྱེད་རང་ཚོ་ད་ཏག་ཏག་ཁོ་རང་ཀླད་པ་ནང་འཛུལ་ཐུབ་ཀྱི་རེད་ད། གསལ་པོ་ཆགས་སོང་། འོ་ད་འདུག་ད་ང་ཚོ་དང་པོ་འགྲོ་གི་ཡིན་ད། དང་པོ་ག་རེ། བདག་གཞན་མཉམ་པ་ཟེར་དེ་ར། འོ་ད་འདི་རེད། ད་བདག་གཞན་མཉམ་པ་སྒོམ་པ་འདི་ལ་ད་དང་པོ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ང་ཚོ་ཚང་མ་ག་རེ། བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་ཡིན་པ་གཅིག་པ་ཡིན་པ་བསམ་བཏང་བ་རེད་དང་པོ། མཉམ་པ་རེད་མ་རེད། དེ་ང་ཚོ་མི་ཙམ་རེད་མི་འདུག་དུད་འགྲོ་ཡིན་ན་ཡང་རེད། སྐྱབས་མགོན་རིན་པོ་ཆེས་གསུངས་ཏེ། མི་རྒྱུ་ཕྱུག་པོ་ཡིན་ན་འདྲ། མི་སྐྱོ་པོ་ཡིན་ན་འདྲ་འདུག་རེད་བ། སློབ་སྦྱོང་ཡོད་མཁན་ཡིན་ན་འདྲ་འདུག་སློབ་སྦྱོང་མེད་མཁན་ཡིན་ན་འདྲ་འདུག་དུད་འགྲོ་ཡིན་ན་འདྲ་འདུག་ཚང་འདོད་པ་བདེ་བ་འདོད་པ་ཡོད་རེད། ང་རང་ཚོ་མི་ལ་ཆ་བཞག་གི་ཡིན་ན་ཡང་མི་ལ་ཡང་ཨ་ནི་ཉི་མའི་གུང་ལ་ད་ཟ་འཐུང་འདུག་བདེ་བའི་སྒང་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཨ་ཅང་ཅང་དེ། མཚན་མོ་ཉལ་བའི་སྒང་ལ་གཉིད་ཀྱི་ནང་ལོགས་ཡིན་ན་ཡང་ང་ཚོ་བདེ་བ་འདོད་པ་རེད་ཟེར་ད། ཚེ་གཉིད་ཁུག་རོགས་ཡ། གཉིད་ཁུག་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་ང་ཚོ་ཚང་མ་བདེ་བ་འདོད་པ་དེ་སྡུག་བསྔལ་མི་འདོད་པ་དེ་གཅིག་པ་གཅིག་རྐྱང་རེད། མཚན་མོ་གཉིད་ཚུན་ཆད་ནས་གཅིག་པ་གཅིག་རྐྱང་རེད། མི་རིགས་ནག་པོ་ཡིན་ན་ཡང་ད་ག་རེད། མི་རིགས་དཀར་པོ་ཡིན་ན་ཡང་ད་ག་རེད་ད། བུ་ཡིན་ན་ཡང་ད་ག་རེད། བུ་མོ་ཡིན་ན་ཡང་ད་ག་རེད་ད། མཉམ་པ་རེད་བསམ་བཏང་བ་རེད་ད། དེ་འདུག་སེ་སྒོམ་རྒྱབ་ནས་བསམ་བཏང་། ད་ལྟ་ངས་ཞུས་པ་ནང་བཞིན་དང་པོ་མི་དང་དུད་འགྲོ་བར་བསམ་བཏང་། དེ་ནས་མི་ནང་ལོགས་ཡིན་ན་མི་རིགས་དཀར་ནག་ཡིན་ན་འདྲ་ཕོ་མོ་ཡིན་ན་འདྲ་འདུག་ག་རེ་ཡིན་ན་ཚང་མ་ལོ་ཕེ། གང་ལྟར་ཉིན་མཚན་གཉིས་ཀ་ལ་ཡང་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་དེ་བསམ་བློ་ཡག་པོ་ཞིག་བཏང་སྒོམ་རྒྱབ། འགྲིག་སོང་། ད་གཅིག་པ་གཅིག་པ་སླེབས་སོང་། གཅིག་པ་ཆགས་ཡ་བཟོ་གི་འདུག་མཉམ་པ་ཟེར་བཟོ་གི་འདུག་མཉམ་པ་ཆགས་ཆགས་མ་སོང་། མཉམ་པ་རེད་མ་རེད། རྒྱུ་མཚན་འདུག་མི་འདུག་འོ་དེ་རེད། ད་གཉིས་པ་དེ་ལ་རྒྱལ་བ་རིན་པོ་ཆེས་འདི་གསུང་གི་འདུག་ང་ཚོ་ཚང་མ་བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་དེ་དང་སྡུག་བསྔལ་སེལ་ཡས་ཀྱི་ཐོབ་ཐང་དེ་གཅིག་མཚུངས་ཡོད་རེད་ད། འདི་དཔེ་ཆ་ནང་ཡོད་མ་རེད་ད། ཐོབ་ཐང་ལབ་ཡས་དེ། འདི་སྐུ་མདུན་གྱི་ཐོས་པ་སྐྱོན་གྱི་ཐོས་པ་སྐྱོན་གྱི་འདུག་ད། རྒྱལ་བ་རིན་པོ་ཆེས་འདི་ཐོས་པ་སྒོམ་དགོས་རེད་གསུང་གི་འདུག་ནམ་རྒྱུན་ནས། ར། ཁྱེད་རང་ལ་བདེ་བ་སྒྲུབ་ཡས་ཀྱི་ཐོབ་ཐང་ཡོད་ར། རེད་མ་རེད། ཁྱེད་རང་ལ་སྡུག་བསྔལ་ཡོད་ན་སྡུག་བསྔལ་དེ་མེད་པ་བཟོ་ཡས་ཀྱི་ཐོབ་ཐང་ཡོད་རེད་ཡོད་མ་རེད། དེ་ནང་བཞིན་འགྲོ་བ་སེམས་ཅན་ཚང་མ་ལོ་ལ་ད་གཅིག་པ་ཡོད་རེད་ད། ཐོབ་ཐང་དེ། འབུ་གྲོག་མ་ལ་ཡང་འདི་ཐོབ་ཐང་དེ་ཡོད་དགོས་ཅིག་རེད་ད། ད་ང་རང་ཚོ་སོ་སོ་སྐྱིད་པོ་བྱུང་ན། ཨ་ནི་མི་གཞན་དག་གི་ཐོབ་ཐང་དེ་སྡུག་རུས་བཏང་ཡ་བཟོ་འདྲ་ཡོད་ར། རྩིས་མེད་བཏང་ཡ་ཞིག་ད་ངས་དཔེ་མཚོན་བཞག་པ་ཁྱེད་ཚོ་ར། དཔེ་མཚོན་བཞག་ལ་ཅིག་དཔེར་ན་ང་ཚོ་ཤ་ཟ་ཡ་ལ་སོགས་པ་དེ་ཚོ་རེད་ད། ཤ་ད་སོ་སོ་ཞིམ་པོ་བྱུང་རོགས་བྱས་ན་ཕ་གིའི་དུད་འགྲོ་འདི་ག་ཚོད་བསད་ཀྱི་ཡོད་རེད། ག་ཚོད་སྡུག་བསྔལ་མྱོང་གི་ཡོད་རེད། ད་འདི་རྩིས་མེད་བཏང་ཤག་རང་གཅེས་འཛིན་རེད་བ་ད། དངོས་གནས་དྲང་གནས་རང་གཅེས་འཛིན་རེད་ད། ཤ་ཟ་ལབ་ཡ་དེ་ཚོ་དྲང་གནས་རང་གཅེས་འཛིན་རེད། ཞེད་སྣང་ཡོད་ཚ་བོ་ར། ཕ་གི་ཁྱེད་རང་གི་ཁ་ལ་བྲོ་བ་ཡོང་ཡ་འདི་དང་ཕ་གི་གི་སྡུག་བསྔལ་གཉིས་འདི་གཅིག་པ་གཅིག་པ་བརྒྱ་ཆ་དུ་མ་སོང་འགྲོ་གི་ཡོད་ན་ད་ཨོ་སི་ཏོ། ཁྱེད་རང་བྲོ་བ་ནི་འདི་ནི་འདི་བ་ད་རེད་ད། ཕ་གི་གི་སྡུག་བསྔལ་འདི་ད་ཚེ་ལ་བདེ་བ་མྱོང་གི་ཡོད་ར། ཡིན་ནའི་འདི་བསམ་བློ་ཁོ་ར་བཏང་གི་ཡོད་མ་རེད། ཁ་ཤས་ཀྱིས་ཅིག་འདི་བ་ལྟད་མོ་འདྲ་ཞིག་བལྟས་ན་འདི་དྲན་པ་བརྗེད་ཨ་ཐུབ་བལྟ་གི་འདུག་ད་འདི་ཁ་སང་མ་བཏང་ཏག་ཏག་ཁ་ལ་བྲོ་བ་མེད་གི་ཟེར་འདུག་ཟེར་བྱས་ར། རེད་མ་རེད། ང་ཚོ་འདི་འདྲ་བསམ་བཏང་གི་འདུག་ཡང་ངས་འདི་བཤད་ན་བཤད་རིན་ཆེ་བ་འགྲོ་ཡོད་ག་ལ་ང་ར་ཤ་ཟ་གི་མེད་ཨ། ར་གྷན་དྷི་གིས་གསུངས་པ་ནང་བཞིན་དང་པོ་སོ་སོ་ང་ར་གྷན་དྷིས་གསུངས་རེད་མ་གཏོགས་ཡིན་དོན་དག་ད་ནང་ཆོས་ནང་ཡོད་རེད་ད། དང་པོ་སོ་སོས་ཉམས་ལེན་བྱས་ནས་མི་ལ་བཤད་ན་ཡག་པོ་རེད་ཟེར། ང་རང་ཡིན་ད་ཤ་མ་ཟ་ལོ་32་ཟེར་འགྲོ་སོང་། ལབ་ན་འགྲིག་ད། རེད་མ་རེད། འོ་ད་འདི་རེད་ད། དངོས་གནས་དྲང་གནས་རེད་ད། ད་རྩིས་མེད་བཏང་ཤག་རེད། ཁྱེད་རང་ཚོ་སློབ་གྲྭ་སྤུ་གུ་ཡིན་ན་ཡང་ད་ཅིག་ཧོས་ཊེལ་འདི་བ་སྡོད་ཁང་ནང་བསྡད་དུས་གཞས་འདྲ་བོ་ཞིག་ཁ་ཤས་འདུག་ཨ། དེ་འདྲ་སི་པི་ཀར་དེ་རིང་སང་ཉིན་དེ་འདྲ་ཆུང་ཆུང་དེ་འདྲ་བུ་ལུ་ཊུཐ་གི་ཀ་ནེག་སྤྲད་ཡོད་རྒྱུ་དེ་འདུག་ཨ། ཨ་ནི་དཔེ་སྐད་ཆེན་པོ་ཞེ་པོ་དེ་འདྲ་བཏང་ནས་ཁྱེད་རང་ད་སྐྱིད་པོ་ཡོད་རྒྱུ་རེད། འདི་མི་ག་ཚོད་ལ་ཌི་སི་ཊརབ་བྱེད་དགོས་པ་རེད་ད། བསམ་བློ་བོར་བཏང་མི་འདུག་དཀོན་མཆོག་གསུམ་པོ་མཁྱེན། སོ་སོ་སྐྱིད་པོ་བྱུང་རོགས་བྱས་ན་མི་གཞན་དག་ག་རེ་བྱས་ན་ཅི་འབྲེལ་བ་ཁོ་རང་ཡོད་མ་རེད་ད། འདི་རང་གཅེས་འཛིན་ཟེར་དུས་དངོས་གནས་ཆགས་རེད་ད། ཁ་ཤས་ཀྱིས་རང་གཅེས་འཛིན་ལབ་དུས་བསམ་བློ་ག་རེ་འཁོར་འདུག་ལབ་འོ། སློབ་ཕྲུག་སྤུ་གུ་མང་པོ་ཅིག་ང་ཡང་ཕ་གིར་ལབ་བསྡད་ར་འདི་གི་ངས་ཁྱེད་རང་ཚོ་ལ་བསམ་བློ་འདི་ཡོད་ཀྱི་རེད་བསམ་གི་འདུག་རང་གཅེས་འཛིན་ལབ་དུས་སྤུ་གུ་ཚོ་བསམ་བློ་ག་རེ་འཁོར། སོ་སོ་ཅ་ལག་དེ་སོ་སོ་བདག་པོ་ཡག་པོ་བརྒྱབ་ན་འདི་རང་གཅེས་འཛིན་ལབ་ཞིག་གོ་གི་འདུག་འདི་རང་གཅེས་འཛིན་ཁྱད་མ་རེད་ཡ། སོ་སོ་ཅ་ལག་སོ་སོ་བདག་པོ་མ་བརྒྱབ་སུས་རྒྱག་པ་དེ་ནས་རེད་ཡ། སོ་སོ་ཅ་ལག་སོ་སོ་བདག་པོ་རྒྱག་པ་ར། འདི་ཡག་པོ་བྱས་ནས་ཉར་དགོས་རེད། གཙང་མ་བྱས་ནས་ཉར་དགོས་རེད་པས། ག་འདྲས་བེད་སྤྱོད་བཏང་དགོས་འདི་ཡག་པོ་བེད་སྤྱོད་བཏང་འདི་རང་གཅེས་འཛིན་མ་རེད། འདི་སོ་སོ་ཅ་ལག་སོ་སོ་བདག་པོ་རྒྱག་ར། དེ་སུ་ཡིན་ནའི་རྒྱག་པ་རེད། མི་ལ་ཅ་ལག་དགོས་རེད། རྒྱུ་དགོས་རེད། རྒྱུ་ལ་བདག་པོ་དགོས་ལབ་ར། དེ་རང་གཅེས་འཛིན་མ་རེད་ད། རང་གཅེས་འཛིན་ལབ་ཡ་དེ་ད་ལྟ་འདི་རེད། སོ་སོ་ཡ་བདེ་བ་ཡོང་ཡ་ན་གཞན་གཅིག་པ་རེད་བ། ང་ཚང་མ་གཅིག་པ་རེད་བ་ཡ། དཔེར་ན་མི་ཕ་གི་འདི་གིས་ཁོ་རང་སྐྱིད་པོ་ཡོང་ཡ་ཆེད་དུ་ཁྱོད་ལ་གནོད་སྐྱེལ་ན་ཁྱོད་ཁེག་རེད་བས། ཁྱེད་རང་འདི་ཁེག་རེད་བས་ད། མི་འདི་ཁོ་རང་སྐྱིད་པོ་ཡོང་ཡ་ཆེད་དུ་ལ་ཁྱོད་ལ་གནོད་སྐྱེལ་སོང་ན་འགྲིག་གི་རེད་བས་ད། འགྲིག་མ་རེད་བ། དེ་ནང་བཞིན་ཁྱེད་རང་སྐྱིད་པོ་ཡོང་ཡ་ཆེད་དུ་གཞན་ལ་གནོད་པ་སྐྱེལ་ན་ཡང་ཁོ་འགྲིག་མ་རེད། ཁོ་གཅིག་པ་རེད། ཐོབ་ཐང་གཅིག་པ་ཟེར་སྐད་ཆ་དེ་རེད་བ་ད། ད་ཁྱེད་རང་ཚོ་གཞས་ཉན་པ་ཡིན་ན་ཡང་སོ་སོ་གོ་ཚོད་ཟེར་ཉན། སྐད་ཞེ་པོ་ཆེན་པོ་འདི་འདྲ་མ་བཏང་བ་བྱས། མི་ལ་ཌི་སི་ཊརབ་མི་ཡོང་། སོ་སོ་ཡིན་ན་སྐྱིད་པོ་བཏང་ཡ་ཡོད་བྱས་ན་ཨ་ནི་དངོས་གནས་གཞན་གཅེས་འཛིན་སྐད་ཆ་རེད་ད། ང་སྐྱིད་པོ་འདུག་ཁོ་རང་ག་རེ་བྱེད་ཅིག་ལབ་མཁན་དེ་འདྲ་ཡོད་ར། ཁ་ཤས་འདུག་ཨ་ཡ། ཁ་ཤས་དེ་འདྲ་འདུག་ཨ་ཡ། ང་གཞས་བཏང་གི་ཡིན། ཁྱོད་ག་རེ་བྱེད། ང་རང་རུམ་ནང་བཏང་གི་ཡིན། ཁྱོད་རང་རུམ་ལ་ནི་ངས་བཏང་གི་མེད། ཁ་ཤས་དེ་འདྲ་ལབ་མཁན་དེ་འདྲ་ཡོད་ར། ལབ་ན་ནི་ད་ཡོང་ཡ་མེད་ད་སྐད་ཆ་དེ་ག་དེ། འོ་ད་འདིར་དེ་རིང་སང་ཉིན་སྤྱི་ཚོགས་ཁོ་རང་སོ་སོ་བདེ་བ་སྒྲུབ་ཡས་ཀྱི་ཐབས་དང་ཐབས་ཤེས་དེ་ག་རེ་བྱེད་རེད། གཞན་གྱི་བདེ་བ་དེ་ཕར་རྩ་མེད་བཏང་ནས་སོ་སོ་བདེ་བ་སྒྲུབ་ཡས་ཀྱི་ཐབས་ཤེས་ཅིག་དང་། དེ་ཡག་པོ་རེད་པས། ཡག་པོ་མ་རེད་པ་ད་དེ། ང་ཚོ་ཆུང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 ་ལ་ཡང་དེ་འདྲ་རེད་འདུག་རྒྱལ་ཁབ་ནང་ལོགས་ལ་ཡང་དེ་འདྲ་རེད་འདུག་ད། ར་ཡ། རྒྱལ་ཁབ་གཞན་དག་དེ་ཚོ་མ་ནེམ་སོ་སོ་འདི་དང་པོ་སྒང་ལ་འགྲོ་ཡ་ཡི་རྩིས་རྒྱབ་གི་ཡོད། ད་དེ་ཚོ་གྲས་དེ་བསམ་བློ་མ་བཏང་ར་ད། སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་བཀའ་སློབ་བྱས་རེད། 2008་ལོ་ལ་ཡ་འཛམ་བུ་གླིང་ན་ཨི་ཀོ་ནོ་མིག་ཁ་རའི་སིས་ལབ་ལངས་ར། ཧ་གོ་ར། ད་མིང་གཞན་དག་ཅིག་ལ་ཕའི་ནན་ཤལ་ཁ་རའི་སིས་ལབ་ཡ་རེད། ཡིན་ནའི་ད་ལྟ་བར་དུ་ད་2024་སླེབས་རེད་དེ། འདི་དཀའ་ངལ་འདི་ད་ལྟ་སངས་ཐུབ་ཡོད་མ་རེད། ཨི་ཀོ་ནོ་མིག་ཁ་རའི་སིས་དེ་ལངས་ནས་བཟུང་ནས་ད་ལྟ་བར་དུ་ལ་ད་འཛམ་བུ་གླིང་གི་དཔལ་འབྱོར་གྱི་ཅིག་ཡོད་ར། ད་ཅིག་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ད་བྱུང་ཡོད་མ་རེད་ད་ལྟ་བར་དུ། དེ་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་གནང་ནས་སྐུ་མདུན་གྱིས་ལན་ག་རེ་སྐྱོན་གྱི་འདུག་ཚང་མ་མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་འདང་གི་ཡོད་མ་རེད་གསུངས་དང་། ཝིན་ཝིན་སི་ཅུ་ཨེ་ཤན་ལབ་ཡ་དེ་བསམ་བློ་མ་བཏང་རེད་གསུངས་དང་། ཚང་མ་ག་རེ་ང་རང་ཝིན་མ་གཏོགས་གཞན་དེ་ལོས་དགོས་རེད་ལབ་ཡོད་རེད་ཟེར། ད་སྐད་བཤད་ན་ང་ཐོབ་དགོས་རེད། ང་རྒྱལ་ཁ་ཐོབ་དགོས་རེད། རང་གཞན་གཉིས་ཀ་རྒྱལ་ཁ་ཐོབ་ཡ་བསམ་བློ་མ་བཏང་རེད་ཟེར་ད། ཡིན་ནའི་དངོས་ཡོད་གནས་ཚུལ་ག་རེ། ཨིསྚ་དེ་ཝེསྚ་ལ་བརྟེན་བསྡད་ཡོད་རེད། ཝེསྚ་དེ་ཨིསྚ་ལ་བརྟེན་ཡོད་རེད་གསུངས་དང་ཀྱང་རྟེན་ཅིང་འབྲེལ་བར་འབྱུང་བ་རེད། ར། ཤར་ཕྱོགས་པ་འདི་ག་རེ། ནུབ་ཕྱོགས་པ་ལ་བརྟེན་ཡོད་རེད། ནུབ་ཕྱོགས་པ། གལ་སྲིད་ཤར་ཕྱོགས་པ་ལ་གྱོང་རག་ན་ནུབ་ཕྱོགས་པ་ལ་གྱོང་རག་གི་རེད་གསུངས་དང་། ཚང་མ་ལོ་གཅིག་གཅིག་ལ་མཐུད་བསྡད་ཡོད་རེད། དེ་རེད་ཟེར་གི། ང་ཚོ་ལས་ཀ་བྱེད་དུས་ཚོང་པ་ཚོ་གི་ལས་ཀ་ག་རེ་བྱེད། སོ་སོ་རྒྱལ་ཁ་སོ་སོ་དཔེ་ད་དཔེ་ཐོབ་ཡས་ཀྱི་བསམ་བློ་བཏང་ཤག་ར། གྱོང་ཁེ་བཟང་ཆེན་པོ་ཅིག་རག་སོང་། གཞན་དག་དེ་ཚོ་མར་མནན་ཡག་གི་ཐབས་ཤེས་བྱས་བཞག་དུས་ཙམ་པ་ལ། ད་སོ་སོ་ཡར་ནས་ཡར་རྩེ་ཏོག་སླེབས་དུས་གཞན་དག་ཚང་མ་མར་ཀོ་ལེབ་སི་ཆགས་ཚར་བ། ཨ་ནི་སོ་སོ་མཉམ་དུ་ཀོ་ལེབ་སི་ཆགས་རེད་གསུངས་ད། བརྡབ་དུས། དང་པོ་ཡར་ཞུ་འགྲོ་བ་བྱས་རྗེས་ལ་མར་བརྡབ་ཀྱིན་པ་བརྡབ་ཤར་བ། ད་འདི་གི་ཨ་ནི་དཀའ་ངལ་འདི་སངས་ཐུབ་ཡོད་མ་རེད་ཟེར། འོ་ད་འདི་རེད། ད་འདི་ཚོ་སྤྲད་དེ་བསམ་མ་བཏང་རོགས། ད་འདི་དང་འབྲེལ་བ་ཡོད་བསྡད་པ་རེད་ད། ད་ལྟ་འབྲེལ་བ་ཡོད་བསྡད་པ་གཅིག་ག་རེ་ཡོད་ལ་དེ་རིང་སང་ཁོར་ཡུག་འདི་རེད་ད། ང་ཚོ་མི་གི་ཁོར་ཡུག་བརྡབ་གསིག་བཏང་ཡ་ཆོག་ར། བསམ་མ་བཏང་། རྟེན་ཅིང་འབྲེལ་བར་འབྱུང་བ་རེད་གསུངས་ད་སྐུ་མདུན། ར། ང་ཚོའི་ཐ་ན་ཡན་ཆད་ཀྱི་ང་ཚོའི་དབུགས་བཏང་ཡས་ཀྱི་རླུང་འདི་ཡ་ཤིང་སྡོང་དང་རྩི་ཤིང་ལ་བརྟེན་ནས་ཨོག་སི་ཇན་ལབ་ཡ་དེ་རག་གོ་ར། ད་ཤིང་སྡོང་རྩི་ཤིང་ག་ཚོད་གཏུབ་གི་ཡོད་རེད། ང་ཚོས་ག་ཚོད་བརྡབ་གསིག་བཏང་གི་ཡོད་རེད་ད། ང་ཚོ་ཁོར་ཡུག་ལ་བརྟེན་བསྡད་ཡོད་རེད། ཁོར་ཡུག་གིས་ང་ཚོ་ལ་བརྟེན་བསྡད་ཡོད་རེད་ལ། ང་ཚོ་གིས་ཁོར་ཡུག་ལ་བརྟེན་བསྡད་ཡོད་རེད། བསམ་བློ་མ་བཏང་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་མ་བཏང་རེད། ཨ་ནི་འདི་གིས་ད་ལྟ་འཛམ་བུ་གླིང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་བསྡད་ཡོད་རེད། Global Warming ཟེར་ཡ་ད། ཡང་ལུང་པ་སོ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 ་ལ་ཡང་ཀི་ལའི་མེཊ་ཅེན་ཇི་ལབ་ཀྱི་འདུག་ད་འདི་དཀའ་ངལ་དེ་འཕྲད་བསྡད་ཡོད་རེད་ད། ད་འཛམ་བུ་གླིང་ལ་དཀའ་ངལ་ཆེན་པོ་མང་པོ་ཅིག་འདི་རེད་ད། རང་གཅེས་འཛིན་འདི་གིས་བཟོས་རེད་ད། དོན་དག་རྡོག་རྡོག་ལ་རང་གཅེས་འཛིན། སོ་སོ་བདེ་བ་ཡོང་རོགས་བྱེད་ན་ག་རེ་བྱེད་ན་བྱེད། ཁྱེད་རང་ཚོ་འདི་བ་ལ་ད་ཅིག་ཧོས་ཊེལ་ནང་བསྡད་པའི་སྒང་ལ་ཁ་ཤས་གློག་བེད་སྤྱོད་བཏང་ན་ཆུ་བེད་སྤྱོད་བཏང་ན་གཟབ་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། མཚན་མཚན་གང་གློག་སྤར་ནས་བསྡད། ངས་ཞུས་སོ། དགོང་དག་ཨ་ལ་ཉལ་རོགས་བྱེད་ཀྱི་མ་རེད་གློག་སྤར། ད་ཉི་མའི་གུང་ལངས་དེ་ནི་ཁོ་ཉལ་དེ་རེད། ཡར་ལངས་ལ་དཀར་ཆུ་བར་ད་དགུ་ལྡིང་གློག་ཤར་རོ། ད་འདི་ཚོ་ཚང་མ་བསམ་བློ་ཡག་པོ་བཏང་། གློག་བེད་སྤྱོད་མི་གཞན་དག་ཚོའི་གློག་འདི་ཚོ་ཕར་བསད་དགོས་ཡ་དེ། ཏག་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 བསད། གློག་རིན་འགྲོ་ར། གློག་གི་རིན་པ་ད་གལ་མ་རེད། གལ་ཆེན་པོ་གལ་མ་རེད། སྨན་རྩིས་ཁང་སྤྲད་ཀྱི་ཡོད་ན་མེད་ན། སྨན་རྩིས་ཁང་སྤྲད་ཀྱི་ཡོད་པ་ཡིན་ན་སྨན་རྩིས་ཁང་ལ་གྱོང་རེད། འདི་ཞེ་པོ་གལ་ཆེན་པོ་མ་རེད། ཡིན་ནའི་འདི་ཚོ་ག་རེ་ལབ་ན། རི་སའི་ཀལ་བྱེད་རྒྱུ་མེད་མཁན་བྱས་མེད་མཁན་གྱི་ཨེ་ནར་ཇི་དེ་རེད་བ། གཅིག་འཕྲོ་བརླག་འགྲོ་ན་འཕྲོ་འགྲོ་བཞིན་པ་རེད་ད། ཨེ་ནར་ཇི་ལོས་ཆགས་ད། རི་སའི་ཀལ་བྱས་མེད་རྒྱུ་དེ་རེད་བ། ཨེ་ནར་ཇི་འདི་ལ་ག་རེ་རི་སའི་ཀལ་བྱེད་རྒྱུ་ཡོད་མཁན་ཅིག་དང་བྱེད་རྒྱུ་མེད་མཁན་ཞིག་གཉིས་འདུག་ཨ་ཁོ་ལ། ད་དཔེ་ཕངས་པོ་ར། ད་དེ་གང་བྱུང་མང་བྱུང་བེད་སྤྱོད་བཏང་ཡ་དེ། ང་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་ད། གསལ་པོ་ཆགས་སོང་། འོ་ད་དེ་ཚོ་གང་བྱུང་མང་བྱུང་མ་གནང་། ད་ང་རང་བསམ་ཚུལ་ཡིན་ད། དགོས་ཡ་དགོས་རེད་མེད། ཕོན་དེ་ཚོ་ག་རེ་ཡིན་ད་ད་ཅར་ཇི་སྤྲད་དགོས་དེ་ཏག་ཏག་འདི་ལས་ལྷག་བེད་སྤྱོད་མ་བཏང་། འོ་ད་འདི་ད་ག་འཕྲོས་བཤད་རང་ཡིན། ད་འདི་ནས་ད་ནུས་པ་གཅིག་པ་ཡིན་པ་བསམ། ད་འདི་འདྲ་བོ་འདྲ་བོ་ཞིག་རེད། དེའི་སྐུ་མདུན་ནས་གསུང་གི་འདུག་ནམ་རྒྱུན་ནས། ང་ཚང་མ་ལ་བདེ་བ་སྒྲུབ་ཡས་ཀྱི་ནུས་པ་དེ་གཅིག་པ་ཡོད་ར། སྡུག་བསྔལ་སེལ་ཡས་ཀྱི་ནུས་པ་དེ་གཅིག་པ་ཡོད་ར། རེད་མ་རེད། འོ་ད་དེ་འདྲ་འདྲ་བོ་བསམ་སྟངས། ད་འདི་ང་ཁྱེད་ཚོ་ཤེས་ཀྱི་མེད། འདི་ད་ང་རང་ཚོ་དཔེ་ཆ་ནང་ཡོད་བསྡད་པ་ཞིག་རེད། འདི་བཤད་མི་དགོས་བྱས། ད་བ་འདི་ད་ལྟ་ངས་ཞུས་བསྡད་ད་རྟེན་ཅིང་འབྲེལ་བར་འབྱུང་བ་བསམ་སྟངས། ང་ཚང་མ་མཉམ་པ་རེད། གཅིག་གིས་གཅིག་བརྟེན་བསྡད་ཡོད་རེད་ད། ཧང་སང་དགོས་ཡ་གཅིག་ངས་ཁ་སང་ལབ་སོང་། ཁྱེད་རང་ཚོ་ལ་ཕོ་མོ་དབྱེ་འབྱེད་ལབ་ཡ་ཞིག་དང་། ཇེན་ཌར་ཨི་ཤུ་ལབ་ཡ་དེ་ང་ཧང་འདྲ་སང་གི་ཡོད་རེད་ད། བུ་གཅིག་ངོས་ནས་བུ་མོ་ལ་ལྟ་སྟངས་སྡུག་ཅག་ཞིག་ལྟ་ཡ་ཞིག་འདུག་དེ་ད་ངས་དཀོན་མཆོག་ཧང་འདྲ་སང་གི་ཡོད་རེད་ད། ད་དེ་ད་རྦད་དེ་བྱབ་ཆུང་གི་ལས་ཀ་རང་རེད་ཤག་དྲན་གི་ད་དེ། དངོས་གནས་དྲང་གནས་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་རང་ཚང་མ། བུ་ཞེ་པོ་ཅིག་གཙང་མ་ཅིག་དང་ཡང་དག་པ་ཞེ་པོ་ཅིག་མཐོང་གི་ཡོད་ཀྱི་རེད་ཁོ་རང་ཁོ་རང་། ཡོང་ས་ག་ནས་ཡོང་རེད་ལབ་ན། ཚ་ཚ་རོ་དེ་ནི། གཅིག་པ་རོ་ཨ་ནི་ང་ཚང་མ་ནི་བུ་དང་བུ་མོ། དེ་དབྱེ་འབྱེད་དེ་དང་ང་རྦད་དེ། བུ་སུ་ཐོག་པོ་ཞེ་པོ་ཅིག་གི་བསམ་བློ་མཐོང་གི་འདུག་ཕོ་མོ་དབྱེ་འབྱེད་ལབ་ཞིག་འདུག་དངོས་གནས་དྲང་གནས། བུ་མོ་ལ་རེ་སི་པེག་མེད་མཁན་བྱེད་མཁན་དེ་འདྲ་དཔེ་མང་པོ་འདུག་དེ་ཚོ་ད་དཔེ་བུ་སུ་ཐོག་པོ་སྐད་ཆ་རོ། ཡིན་ནའི་བུ་མོ་ཚང་མ་ཡག་པོ་རེད་ཟེར་ཞུ་མེད་ད། བུ་མོ་ད་བུ་ལས་སྡུག་པ་དེ་འདྲ་ཡོད་རེད་ཡོད་རེད་ད། སྤྱོད་པ་དཔེ་ངན་པ་དེ་འདྲ་ཡོད་རེད་ད། ཡིན་ནའི་སྤྱི་ཡོངས་ཀྱི་བུ་མོ་ལ་ལྟ་སྟངས་སྡུག་ཅག་བྱས་དེ་ད་དཔེ་མི་སྲིད་པ་བསམ་བློ་བུ་སུ་དོག་པོ་ནང་ནས་བུ་སུ་དོག་པོ་དེ་རེད་ད། ཨ་ནི་དེ་ལབ་དུས་ཨ་ནི་སོ་སོའི་ཨ་མ་ལ་ཡི་རེ་སི་པེག་མ་བྱེད་དགོས་ངེས་སོར་ཆགས་ཀྱི་རེད་བ། ཁྱེད་རང་ཨ་མ་ག་རེ་རེད་ཟེར་ན། བུད་མེད་རེད་བ་ཨ་ནི། གཅིག་པ་རེད་བ། བུ་མོ་གཞན་དག་དེ་ཚོ་སོ་སོའི་ཨ་མ་དང་གཅིག་པ་རེད་བ་ཨ་ནི། ཡང་ཁྱོད་རང་ཨ་མ་དང་དམིགས་བསལ་བུ་མོ་གཞན་དག་ཅིག་མི་འདྲ་རེད་ཞེ་ན་ག་རེ་མ་འདུག་ར། དེ་ནས་ནི་ཉི་མ་རེད་བ། བསམ་བློ་དཔེ་བུ་སུ་དོག་པོ་རེད་བ། འདི་གས་འདི་དཀོན་མཆོག་གསུམ་དཔེ་ང་འདི་རྒྱ་གར་སྤྱི་ཚོགས་ནང་རེད་འདི་སྐད་ཆ་རྟག་པར་སླེབས་བསྡད་ཀྱི་འདུག་ང་བུ་སུ་དོག་པོ་ཞུ་མཐོང་འདུག་བུ་མོ་དབྱེ་འབྱེད་ཀྱི། ད་ང་རང་འདི་སྦེང་ལོར་བསྡད་པའི་བརྒྱུད་རིམ་ནང་ལ་ག་དུས་ཡིན་ནའི་དཀའ་ངལ་ཆེ་ཤོས་གཅིག་ རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་མ་བཏང་བ་དེ་བུ་བུ་མོ་དབྱེ་འབྱེད་དེ་ཤུགས་ཆེན་པོ་འདུག་ད་སྤྱི་ཚོགས་ལས་ཀ་བྱེད་ས་ལ་ཡི་རེད་ཤག་ཨ་ནི་ཆོས་ལུགས་ཀྱི་ལྟ་ཚུལ་ཁོ་རང་ནས། ད་དེ་ངས་དེ་བཤད་བཞག་ན་ཁྱད་མི་འདུག་བུ་མོ་ཁ་ཤས་ལྷ་ཁང་ལ་འགྲོ་མ་ཆོག་ཡ་བཟོ་འགྲོ་འདུག་ཡ་ཡུལ་བུ་སུ་དོག་པོ་རེད་ད་དཀོན་མཆོག་གསུམ་པོ་མཁྱེན། ད་དེ་ཡང་ང་ལ་དྭགས་ལ་མཐོང་སོང་ད། ལ་དྭགས་ཡོད། ལ་དྭགས་ལ་ཡང་དེ་འདྲ་མཐོང་སོང་ངས་འདི་ང་ཧང་འདྲ་སོང་སོང་ལ་དྭགས་ལ་གི། ཁྲིག་རྩེ་དགོན་པ་ལ་ཡ་ཅོ་ཧ་གོ་ཡོད། ཧ་གོ་ཡོད་ཁྲིག་རྩེ་རིན་པོ་ཆེ་དགོན་པ། དེ་ཐོག་ཁ་ཐོག་ཁ་དེ་ལྷ་མོ་ཁང་ཟེར་ཞིག་འདུག་ཐོག་ཁ་ཐོག་ཁ་དེ་ང་དུང་གོང་བ་ཅིག་ཁ་དེ་ཡིན། ལྷ་མོ་ཁང་ལ་ང་ཡར་འགྲོ་སོང་ངའི་ཨ་མ་ལགས་ཁྱོན་ནས་ཡར་སླེབས་མི་འདུག་སྒུག་དེ་ནང་ལོགས་སླེབས་བྱས་མི་འདུག་མ་འགྲོ་སྐུ་ཞབས་དེ་གིས་ཡར་བཏང་མི་འདུག་དཀོན་གཉེར་དེ་ག་རེ་བྱས་ལ་འདི་ན་བུ་མོ་འགྲོ་ཆོག་མ་རེད་ཟེར་འདུག་ཟེར། ཁོང་ཁྲོ་ཞུ་ས་སྐུ་ཞབས་སུ་ཡ། བཀའ་བཀྱོན་ཁོ་རང་བཏང་ཡིན་དེ་དཀོན་གཉེར་དེ་ལ། དེ་འདྲ་ག་བ་འདུག་ལས་ནང་པའི་ཆོས་ནང་། དེ་ཁྱོད་ཚོ་ཧིན་དུ་གི་བྱེད་སྟངས་བྱེད་ཀྱི་ཡོད་རེད་ད་ལས། ཇོ་རིན་པོ་ཧིན་དུ་གི་བྱེད་སྟངས་དེ་དངོས་གནས་རེད་ད་ད་དེ། ཨ་ནི་ཡི་གེ་ནང་གི་ལྷ་དེ་ག་རེ་དཔལ་ལྡན་ལྷ་མོ་རེད་ཨ་ནི། དཔལ་ལྡན་ལྷ་མོ་བུ་མོ་རེད་ཨ་ནི་སྐད་ཆ་ཁ་ཐུག་བཤད་ན་རེད་ཡ། ཨ་ནི་ལྷ་མོ་གཅིག་བཞུགས་ས་དེ་ལ་བུ་མོ་བཏང་མེད་ག་རེ་ཟེར་ག་རེ་ད་སྐད་ཆ་དེ། དེ་ལྟར་དཀོན་མཆོག་གསུམ་པའི་ང་རྒྱུན་བློ་ལ་སྒོར་ཆུག་མ་སོང་། ངས་ཁ་ཐུག་ཁོ་རང་ལ་ཡི་སྐུ་ཞབས་དེ་སྐུ་ཞབས་དེ་ང་ཧ་གོ་མེད་ས་སྙིང་རྗེ་ཁོ་རང་དཔེ་ཆ་ཤེས་མཁན་ཅིག་རེད་མི་འདུག་དྲང་པོ་བཤད། ཉི་མ་བཏང་དགོས་མ་རེད་ས་བཏང་མི་འདུག་མེད། དེ་ལ་དྭགས་ལ་འདུག་ད་དེ་ཤུགས་ཆེན་པོ་འདུག་དཔེ་ཐབས་སྐྱོ་བོ་མཐོང་སོང་ད་དེ་ཚོ་དྲན་ད་དེ་ཚོ་མེད་པར་བཟོ་དགོས་ད། དེ་ཚོ་ལ་དྭགས་ཀྱི་རྗེས་ལུས་རེད་ད་དེ་གས་དེ། དངོས་གནས་དྲང་གནས་ད་དེ་ཚོ་རྒྱ་གར་གྱི་ལྷག་པ་དེ་དགོས་ཡིན་གྱི་ལ་དྭགས་ལ། ལ་དྭགས་ལ་རིགས་དེ་ཡོད་ཟེར་གྱི་འདུག་ཉི་མ། རྒྱ་གར་ལ་རིགས་ཤུགས་ཆེན་པོ་རེད་བ། སྐྱབས་མགོན་རིན་པོ་ཆེ་ད་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་རིགས་ཀྱི་གནས་སྟངས་དེ་ཏོག་ཙམ་འཇགས་བསྡད་ཡོད་ས་རེད་བ། ཕལ་ཆེར་རྒྱ་གར་གྱི་ལྷག་པ་དེ་བརྒྱབ་རེད་བསམ་གྱི་འདུག་ངས། ཁོང་ཚོ་རྒྱ་གར་གྱི་ད་ཞེ་པོ་ཅིག་འདྲེས་བསྡད་རེད་ད་རྒྱ་གར་གྱི་མ་ཟིན་ནས་ད་ད་ལྟའི་ཆ་ལ་རྒྱ་གར་མི་ཁུངས་འདྲ་བོ་ཆགས་བསྡད་ཡོད་ར། རྒྱ་གར་གྱི་ལྷག་པ་དེ་དགོས་རེད་བསམ་གྱི་ཡོད་རེད་ད་ངས། ད་ཡིན་མིན་ཧ་གོ་མེད་ད་ཡིན་ད་ཚོད་ཚོད་ཤེས་དགོས་རེད་ད་མེད་འགྲོ་བསམ་ནས། འོ་འདི་རེད་ད། འོ་ད་འདི་འདྲ་ཞིག་འདུག་ད་གཅིག་བྱས་ན་ད་ལྟ་ཡི་འདི་ཡིན་འགྲོ། ཁྱེད་རང་ཚོ་རྗེས་མ་ལ་དྭགས་སྤུ་གུ་དེ་ནས་ཁྲིག་རྩེ་དགོན་པ་ཐོག་ཁ་དེ་བཏང་གི་འདུག་བཏང་མི་འདུག་ཅིག་ཐག་ཆོད་ར། ཁྱེད་རང་ཚོ་ཧ་གོ་གི་རེད་དེ། དེ་ངས་སྐད་ཆ་ཁ་ཐུག་ཡིན་ད་དེ་ད་དཔེ་སྡུག་ཅག་རེད་དེ་ཚོ་ཁྱེད་རང་ཚོ་ལ་དྭགས་མི་མང་ཚོ་མེད་པ་བཟོ་དགོས་ད་དེ། རྩ་མེད་བཏང་བ་དེ་ཚོ་འཕྲད་དེ་ཚོ། ཁྱེད་རང་ཚོ་འདི་ཚོ་དངོས་གནས་ཨི་ཤུ་འདི་ཚོ་རེས་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། རེད་བ། འོ་ད་འདིར། ཡ་ད་འདི་བསམ་བཏང་བ་ད་བདག་ཆོས་ཅན་རེད་བ། ཨ་ནི་གཞན་གྱི་སྡུག་བསྔལ་སེལ་དགོས་རེད། ད་སོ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 ་གི་སྡུག་བསྔལ་སེལ་དགོས་རེད་ང་ཚང་མ་རེད་བ། སོ་སོ་ལ་དཀའ་ངལ་ཡོད་ན་སེལ་དགོས་རེད། ད་ནང་བཞིན་གཞན་གྱི་སྡུག་བསྔལ་ཡིན་ན་སེལ་དགོས་རེད། རྒྱུ་མཚན་ག་རེ་ལབ་ན། ཨ་ནི་གཞན་གྱི་སྡུག་བསྔལ་དེ་ཡང་སྡུག་བསྔལ་རེད་བ། ཁྱེད་རང་གི་སྡུག་བསྔལ་ནང་བཞིན་རེད་བ། དཔེར་ན་བདག་སྡུག་བཞིན་ལབ་ན་ག་རེ། ག་རེ་ཁྱེད་རང་གི་སྡུག་བསྔལ་ནང་བཞིན་རེད་བ། ཁྱེད་རང་གིས་གཞན་གྱི་སྡུག་བསྔལ་དེ་སེལ་དགོས་རེད། རྒྱུ་མཚན་ག་རེ། ཕ་གི་གི་སྡུག་བསྔལ་དེ་སྡུག་བསྔལ་རེད་བ། དཔེར་ན་ཁྱེད་རང་གི་སྡུག་བསྔལ་ནང་བཞིན་རེད་བ། རྒྱུ་མཚན་ཡང་དག་པ་འདུག་མི་འདུག་ཁྱེད་ཚོ་ད་རྩོད་པ་རྩོད་མཁན་ཡིན་ན་འདུག་བསམ་བཏང་ཡ་ད། སྒོམ་རྒྱབ་དེ་འདུག་བསམ་བཏང་རྟགས་དེ་བཀོད་ཀླད་པ་ནང་ལ། ད་ང་ཚོ་དཔེ་ཆ་བ་ཡིན་ན་ད། རྩོད་པ་རྩོད་མཁན་ཡིན་ན་འདི་རྟགས་དེ་ཧ་གོ་གི་རེད་བ། རྟགས་དེ་བཀོད། ད་ནང་བཞིན་ག་རེ། བདག་ཆོས་ཅན། གཞན་གྱི་བདེ་བ་སྒྲུབ་དགོས་རེད་ཟེར་ད། རྒྱུ་མཚན་ག་རེ་ལབ་ན་ཕ་རོལ་པོ་དེ་སེམས་ཅན་རེད་བ། ཁྱེད་རང་ནང་བཞིན་ག་རེ། བདེ་བ་འདོད་པ་གཅིག་པ་རེད་བ། ཁྱེད་རང་བདེ་བ་སྒྲུབ་དགོས་ཀྱི་ཡོད་མ་ཟད་གཞན་གྱི་བདེ་བ་དེ་ཡང་ཁྱེད་རང་གིས་སྒྲུབ་དགོས་རེད། རྒྱུ་མཚན་ག་རེ་ལབ་ན། ཕ་རོལ་པོ་དེ་སེམས་ཅན་རེད་བ། ཁྱེད་རང་ནང་བཞིན་བདེ་བ་འདོད་པ་གཅིག་པ་རེད་བ། ད་འདུག་བསམ་བཏང་སྒོམ་རྒྱབ་འདུག་སྒོམ་རྒྱབ་བར་ད། འགྲིག་སོང་ཚང་མ་ལོ། དེ་བར་དུ་འགྲིག་སོང་། ད་གོམ་པ་རྒྱག་སྟངས་འགྲིག་སོང་། བདག་གཞན་མཉམ་པོ་སྒོམ་སྟངས་འདི་མ་གོམ་པ་རྒྱབ་འགྲོ་དུས་འདུག་སེ་འགྲོ་ཡ་རེད། གསལ་པོ་ཆགས་སོང་། ད་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ད་གིན་ངས་འདི་གཅིག་ལབ་རྒྱུ་བརྗེད་འགྲོ་རེད་བྱས་སོང་། དེ། རྟེན་ཅིང་འབྲེལ་བར་འབྱུང་བ་ལ་ངས་ཁ་སང་ང་ཚོ་བཤད་ཡིན་པ། ང་ཚོ་མ་མ་བྱས་པའི་གནས་སྐབས་ལ་ཡིན་ན་ཡང་གཞན་སེམས་ཅན་ཟེར་དེ་བཀའ་དྲིན་ཆེན་པོ་རེད། ང་ཚང་མ་གཞན་ལ་བརྟེན་ནས་འཚོ་བསྡད་རོགས་ཞོགས་ཀའི་བྷི་རེག་ཕཱསི་ནས་བཟུང་ནས། ལྷག་པར་དུ་ཀྱང་རང་གི་དགྲ་ཟེར་དེ་ཞེ་པོ་ཅིག་ཨ་ནི་བཀའ་དྲིན་ཆེན་པོ་རེད། ཁ་སང་ང་ཚོ་འགྲེལ་བཤད་རྒྱག་ཡིན་པ། འོ་འདི་ཁ་ཐུག་འདི་བསམ་བློ་འདི་ཚོ་བཏང་ཐུབ་པ་བྱེད་དགོས་རེད། ང་ཚོ་གཞན་ལ་བརྟེན་ནས་འཚོ་བསྡད་ར། ནི་ཁྱེད་རང་ཚོ་ད་གྲྭ་པ་འདྲ་བོ་ཞིག་ན་ད་ག་རེ་མ་གཏོགས་ཨ་ནེ་འདྲ་བོ་ཞིག་ན་ད་ག་རེ་མ་གཏོགས་ ཤེས་ཀྱང་ཚོ་གཞན་ལ་བུ་མོ་བུ་བུ་ལ་བསྟེན་དགོས་རེད། བུ་བུ་མོ་ལ་མ་བསྟེན་འགྲོ་ས་མེད་ཨ་ཁྱེད་རང་ཚོ། ཡང་མིན་ན་རྒྱ་གར་སྐད་ཆ་དུ་མ་སོང་ནས་ཀུ་ཝ་ར་འགྲོ་བསྡད་ན་ག་ཞིག་མ་གཏོགས། ཀུ་ཝ་ར་དང་ཀུ་ཝ་རི་ལབ་དེ་འདུག་ཡ། གྲྭ་པ་མ་བྱེད་ཨ་ནེ་མ་བྱེད་ཅེས་ཆང་ས་མ་བརྒྱབ་བསྡད་དེ་འདི་འདྲ་འདུག་ཡ། འདི་འདྲ་ཡིན་ན་ག་ཞིག་མ་གཏོགས་ཤེས་ང་ཚང་མ་བསྟེན་དགོས་པ་རེད། གཅིག་བྱས་ནང་མི་ལ་བསྟེན་དགོས་པ་རེད། སྤུན་ཀྱག་ལ་བསྟེན་དགོས་པ་རེད། གང་ག་ལ་བསྟེན་དགོས་པ་རེད་ད། བསམ་བློ་ཡག་པོ་བཏང་དགོས་ར། ད་ནང་བཞིན་ནང་མི་སྤུན་མཆེད་མ་ཡིན་པའི་གི་སེམས་ཅན་གཞན་ས་ཡ་མང་པོ་ལ་ཉི་མ་ཉི་མ་ལ་བསྟེན་དགོས་པ་རེད་ད་ང་ཚོ། དཔེར་ན་ང་ཚོ་སེལ་ཕོན་འདྲ་བོ་ཅིག་ན། སེལ་ཕོན་འདི་དཔེ་མང་པོ་གིས་བཟོས་ཡོད་རེད། མི་མང་པོ་དཀའ་ལས་བརྒྱབ་ནས་བཟོས་ཡོད་རེད། དེ་ནང་ལོགས་ལ་ཅིབ་སི་ད་ཡོད་ར་ད། དེ་ནང་ལོགས་ཀྱི་སོ་ཀེཊ་ད་དེ་རེ་རེ། ཨ་ནི་སིམ་ད་ཊ་ཝར་བཟོ་མཁན་ད་ཚང་མ་ཅིག་བརྩིས་ཏེ་རྒྱབ་ལོགས་ལ་མི་ས་ཡ་མང་པོ་གིས་རྟེན་ཅིང་འབྲེལ་བར་འབྱུང་བ་རེད་ད། ད་ང་ཚོ་ཁ་པར་ལག་པ་ནང་དུ་སྐྱིད་མདོག་ག་འདྲ་འདུག་ཨ། ལས་ཀ་ལས་ལ་འཛམ་བུ་གླིང་ཚང་མ་འདི་ན་ཚུར་སླེབས་དེ་ག་འདྲ་བྱས་ཡོད་ར། རེད་མ་རེད། ཡིན་ནའི་འདི་རྒྱབ་ལོགས་ལ་མི་ས་ཡ་མང་པོ་དཀའ་ལས་བརྒྱབ་ཡོད་ར་ད། རྟེན་ཅིང་འབྲེལ་བ་ར་ད་བྱས་ཙང་བསམ་བློ་ཡག་པོ་བཏང་། ཉི་མ་ཉི་མ་ལ་ཡ་ཟ་ཡ་འཐུང་ཡ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ན་ཚང་མ་འདི་རྒྱབ་ལོགས་ལ་ཡ་གཞན་སེམས་ཅན་མང་པོ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད། རྟེན་ཅིང་འབྲེལ་བར་འབྱུང་བ་བསམ་སྟངས་ད་འདུག་སེ་བྱས། འདི་བསམ་བློ་བཏང་ཚར་བའི་རྗེས་ལ་ཨ་ནི་ད་གིན་ངས་སྟོན་ཡ་འདི་བསམ་བློ་ཡག་པོ་ཞིག་བཏང་། རེད་འདུག་མི་འདུག་རེད་བ། ངེད་ཀྱིས་གཞན་གྱི་སྡུག་བསྔལ་སེལ་དགོས་རེད། རྒྱུ་མཚན་ག་རེ། སྡུག་བསྔལ་རེད་བ། སྡུག་བསྔལ་ཡིན་ན་ང་ལ་ཡང་མི་དགོས་རེད། གཞན་ལ་ཡང་མི་དགོས་ར། ང་ཚང་མ་ལ་མི་དགོས་ཡ་རེད། རེད་འདུག་མི་འདུག་སྡུག་བསྔལ་ཡིན་ན། ངའི་སྡུག་བསྔལ་ཡིན་ན་གཞན་ལ་མི་དགོས་ཡ་དང་ང་ལ་མི་དགོས་ཡ་ཆགས་དགོས་རེད། ཁོའི་སྡུག་བསྔལ་ཡིན་ན་ཁོ་ལ་ཡང་མི་དགོས་རེད། ང་ལ་ཡང་མི་དགོས་རེད། སྡུག་བསྔལ་ཡིན་ཕྱིན་ཆད་སེལ་དགོས་རེད་ཟེར། ད་སྐད་ཆ་ལྡོག་བཤད་ན། གསལ་པོ་ཆགས་སོང་། འོ་ད་འདུག་སེ་ད་འདིའི་རྗེས་ལ་འདི་བསམ་བློ་ཡག་པོ་བཏང་། སྒོམ་བརྒྱབ་ནས་བསམ་བློ་བཏང་། འཚོ་བ་དངོས་གནས་དྲན། དངོས་གནས་འདི་རྒྱུ་མཚན་ཡང་དག་པ་ཞིག་རེད་ཤག་ཟེར། རྟགས་ཡང་དག་ཟེར་བཀོད་དུས་ཨ་ནི་ཡོད་རེད་ད་བྲོ་བ་འདི། རྟགས་རིགས་བཏང་མྱོང་མཁན་འདི་ནི་ཧ་གོ་ར། ད་རྟགས་ཡང་དག་ཟེར་ཡ་དེ་ཚད་མ་རིག་པ་བཏང་མྱོང་ན། དངོས་གནས་དྲང་གནས་རྟགས་འདི་ལ་ད་ཚུར་གཅིག་གི་ད་ལན་ཡོད་ད་དགག་པ་རྒྱབ་ཐུབ་ཡ་ཡོད་མ་རེད་ད་འདི་ལ། རྟགས་ཡང་དག་ནང་ནས་ཡང་དག་ཅིག་རེད་ད། ཧང་སང་ཡ་རེད་ད། འགྲིག་སོང་། འོ་ད་དེར་ད་མི་ཚོ་དེ་རིང་སང་ཉིན་དོགས་པ་འདི་འདྲས་ཡོང་སྲིད་ར། ད་འདི་སྒོམ་རྒྱག་ཡ་སྐད་ཤེས་མེད་ད། སྤྱིར་བཏང་གི་དོགས་པ་འདི་འདྲས་སླེབས་ན། ནི་ཁྱེད་རང་ཚོ་ཡང་དོགས་པ་འདི་འདྲས་ཡོང་གི་འདུག་མི་ཁ་ཤས་ཀྱིས། ངས་མི་གཞན་དག་གི་སྡུག་བསྔལ་ག་རེ་བྱས་ནས་སེལ་དགོས་རེད། ང་རང་སྡུག་བསྔལ་ད་སེལ་དགོས་ར་ཡ། མི་གཞན་དག་གི་སྡུག་བསྔལ་ང་ལ་དངོས་སུ་གནོད་པ་སྐྱེལ་གི་མི་འདུག་ཨ། ང་ལ་དངོས་སུ་གནོད་གི་མི་འདུག་ཨ་ཟེར་མཁན་དེ་ནི་ཡོད་ར། ང་ལ་སྡུག་བསྔལ་ཡོད་ན་ང་ལ་དངོས་སུ་གནོད་གི་ར། ར་ཡ། མི་གཞན་དག་གི་སྡུག་བསྔལ་ང་ལ་དངོས་སུ་ཁྱེད་གནོད་གི་མི་འདུག་ཨ་ཟེར་ལབ་མཁན་དེ་འདྲ་ཡོང་སྲིད་གི་ར། རེད་མ་རེད། བྱས་ཙང་སོ་སོ་ལ་དངོས་སུ་གནོད་གི་མེད་པའི་རྒྱུ་མཚན་གྱིས་གཞན་གྱི་སྡུག་བསྔལ་སེལ་གི་མེད། འདི་ལ་ང་འབྲེལ་བ་ཁོ་རང་མེད། འདི་ང་ཡ་བྱེད་ཀྱི་མེད་ལབ་པ་ཡིན་ན་ད་འགྲིག་གི་མ་རེད་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་སྤྱོད་འཇུག་ནང་ག་ཟེར་ན། དཔེར་ན་ཆ་བཞག་ན། ང་ཚོ་རྒན་གོག་ཆགས་དུས་དཀའ་ངལ་ཡོང་གི་རེད་ཟེར་ན། ད་ད་ལྟ་ང་ཚོ་སློབ་སྦྱོང་བྱེད་དགོས་རེད། བེང་ནང་ལ་པེ་ཤག་བླུག་དགོས་རེད། དཀའ་ལས་རྒྱག་དགོས་རེད། ད་ལྟ་ང་ཚོ་རེད་མ་རེད། རེད་མ་རེད། འདི་རྒན་གོག་ཆགས་དུས་ཀྱི་སྡུག་བསྔལ་འདི་ད་ལྟ་ག་རེ་དངོས་སུ་གནོད་ཀྱི་རེད་ཁྱོད་ལ། ཨ་ནི་ཆོས་ཕྱོགས་ནས་བསམ་བློ་བཏང་དུས་སྐྱེ་བ་རྗེས་མ་ལ་སྡུག་བསྔལ་མྱོང་གི་རེད་ལབ་ནས་ང་ཚོ་ད་ལྟ་ཚེ་འདི་ལ་ཨ་ནི་དཀའ་ལས་རྒྱག་དགོས་ར། ཆོས་བྱེད་དགོས་ར། བདེ་བ་སྒྲུབ་དགོས་ར། རེད་མ་རེད། སྐྱེ་བ་རྗེས་མ་གི་སྡུག་བསྔལ་དེ་ད་ལྟ་ག་རེ་འབྲེལ་བ་ཡོད་རེད་ང་ཚོ་ལ། སེལ་དགོས་ཡ་མི་འདུག་ཨ་ཟེར་བ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས། སོ་སོ་ལ་ད་ལྟ་དངོས་སུ་མ་གནོད་པའི་རྒྱུ་མཚན་གྱིས་སྡུག་བསྔལ་སེལ་གྱི་མེད། གཞན་གྱི་སྡུག་བསྔལ་སེལ་གྱི་མེད་ལབ་ན། ཨ་ནི་ཁྱེད་རང་གི་མ་འོངས་པའི་སྡུག་བསྔལ་དེ་ཚོ་ར་ད་ལྟ་ཁྱེད་འབྲེལ་བ་མེད་ད། དངོས་སུ་གནོད་ཀྱི་མ་རེད་བ་ཟེར་བ་རེད། དཔེར་ན་སྐྱེ་བ་རྗེས་མ་ལ་བསམ་བློ་མ་བཏང་ནས་ཚེ་ད་ག་རང་ལ་ཡ་སོ་སོ་རྒན་གོག་ཆགས་དུས་ཀྱི་དཀའ་ངལ་འཕྲད་ཡ་དེ་ད་ལྟ་གང་དངོས་སུ་འབྲེལ་བ་ཁྱེད་མེད་བ། འབྲེལ་བ་ཁྱེད་ཡོད་རེད་ད་ལྟ། ཡིན་ནའི་ང་ཚོ་མ་འོངས་པ་སྡུག་བསྔལ་མྱོང་གི་རེད་བསམ་གྲ་སྒྲིག་ད་ལྟ་ནས་བྱེད་དཀའ་ལས་རྒྱག་གི་ཡོད་ར། རྒྱུ་མཚན་འདུག་ད་ལྟ་དངོས་སུ་སོ་སོ་ལ་གནོད་ཀྱི་མི་འདུག་ལབ་ནས་ཨ་ནི་གཞན་གྱི་སྡུག་བསྔལ་སེལ་གྱི་མེད་ལབ་ན་མ་འོངས་པའི་སྡུག་བསྔལ་སེལ་དགོས་མ་རེད་ཟེར་ད་ཁྱོད་རང་། ག་ལ་ཁྱོད་རང་ད་ལྟ་དངོས་སུ་གནོད་ཀྱི་མེད་པ་ཟེར་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་དྲི་བ་དེ་ཚོ་ལས་རྩ་བོ་མི་འདུག་རྒྱུ་མཚན་འདུག་མི་འདུག་ལྷག་པར་དུ་ང་ཚོ་ཆོས་ཕྱོགས་ནས་བསམ་བཏང་ད་སྐྱེ་བ་རྗེས་མ་གི་སྡུག་བསྔལ་དེ་ཚོ་དཀའ་ལས་རྒྱག་དགོས་མ་རེད། ད་ཁ་ཅིག་དངོས་སུ་གནོད་ཡ་ཁོ་རང་ཡོད་མ་རེད། རེད་མ་རེད། རོ་ཡ། འོ་ད་འདུག་སེ་རེད་ད། ད་ཁ་ཤས་འདི་འདྲའི་ལབ་ཀྱི་འདུག་ཁོའི་སྡུག་བསྔལ་དེ་ཁོ་རང་གི་རེད། ངའི་སྡུག་བསྔལ་ང་རང་རེད། ངའི་སྡུག་བསྔལ་ངས་སེལ་བར་ཁོ་རང་སྡུག་བསྔལ་ཁོ་རང་སེལ་བར་ལབ་ཡ་ཅོག་ཡ། དེ་འདྲའི་ཨུ་ཚུགས་ཚ་བོ་དེ་འདྲ་ཡོད་ར་ཡ་མི་ཁ་ཤས། དེ་ང་བྱེད་དུ་བྱེད་དགོས་ཡ་མི་འདུག་ལབ་དགོས་ལབ་དགོས་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་འདི་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་དྲི་བ་འདི་ཚོ་ལ་ལན་ག་རེ་བརྒྱབ་ཡོད་རེད། རྐང་པའི་སྡུག་བསྔལ་ལག་པས་མིན་ཟེར་ལབ་ད། དཔེར་ན་མི་གཅིག་གིས་ཁྱོད་ལ་ཡ་རྒྱུག་པ་གཞུས་ན་རྐང་པ་ལ་ཡ། ལག་པ་གིས་འདི་འདྲ་བཀག་གི་རེད་བ་ང་ཚོ། བཀག་རེད་བཀག་མ་རེད། མི་གཅིག་གིས་ཁྱོད་ལ་རྒྱུག་པ་རྐང་པ་ལ་རྒྱུག་པ་གཞུ་བ་ལག་པ་ང་ཚོ་འདུག་བཀག་གི་རེད་བ། རེད་མ་རེད། རྒྱུག་པ་རྐང་པ་ལ་འཁྱེར་ན་སྡུག་བསྔལ་རྐང་པ་མྱོང་གི་རེད་མ་གཏོགས་ལག་པ་མྱོང་མ་རེད་བ་ཡ། དེ་ལག་པ་འདི་བར་ཇུས་གཏོགས་ག་ཅིག་བྱེད་ག་འགྲོ་བ་རེད་ཟེར་ད། རྒྱལ་སྲས་ཆེན་པོ་ཞི་བ་ལྷས། རྒྱུ་མཚན་འདུག་མི་འདུག་ར། ཁ་ལ་རྐང་པ་ལག་པ་གཉིས་གཟུགས་པོ་གཅིག་ལ་བརྟེན་བསྡད་ཡོད་རེད་བ་ཟེར་བ་ད། སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་པོ་རེད། རེད་མ་རེད། རྒྱུ་མཚན་འདུག་མི་འདུག་བྱས་ཙང་ང་རང་ཚོ་དཔེར་ན་དེ་རིང་སང་ཉིན་ངས་ཞུས་སོ། འཛམ་བུ་གླིང་ན་དཔེར་ན་ཀར་ནཱ་ཊ་ཀ་ཟེར་བ་དེ་རྒྱ་གར་ནང་ལ་བཙོང་མང་པོ་སྐྱེ་ས་གི་ལུང་པ་དེ་ལ་ཆུ་ལོག་བརྒྱབ་ར། ད་ལོ་ཆུ་ཆར་པ་ཤུགས་བརྒྱབ། བཙོང་གོང་འཕར་གི་འདུག་སྒོར་མོ་200 300་དེ་འདྲ་ཆགས་འདུག་ང་ཚང་མ་བཙོང་ཕྱེད་ཀ་ཕྱེད་ཀ་གཏུབ་ནས་ཟ་དགོས་ཡ་དེ་འདྲ་ཡོད། ཆགས་གི་འདུག་བྱས་ཙང་ཁོང་ཚོ་ལ་གྱོང་རག་ན་ང་ཚོ་ལ་གྱོང་རག་ད་ད་གིན་ངས་བཤད་དེ་རེད། སྐྱབས་མགོན་རིན་པོ་ཆེ་གསུང་ཡ་དེ་རེད། ཨིསི་ལ་གྱོང་རག་ན་ཝེསི་ལ་གྱོང་རག་རེད། ད་སྐད་ཆ་སྡོམ་བཤད་ན། ཁོ་ཨིསི་གི་ཨིསི་ཟེར་བ་རེད། ཝེསི་གི་ཝེསི་ཟེར་བ་རེད་ལ་བསྡད་ཡོད་མ་རེད་ཟེར། ད་ང་ཚོ་འབྲེལ་བ་ཡོད་རེད། ཕན་ཚུན་བར་རེད། རེད་མ་རེད། ཨིསི་ཊརན་དེ་ཚོ་ཁོ་རང་ཚོ་ཨིསི་གི་སྡུག་བསྔལ་ཁོ་རང་སེལ་གི་རེད། ང་ཚོ་ཝེསི་དེ་ཚོ་གི་ཝེསི་གི་སྡུག་བསྔལ་སེལ་གི་རེད། འབྲེལ་བ་གང་ཡང་ཡོད་མ་རེད། དེ་འདྲའི་ལབ་ན་དཔེ་ཐབས་སྐྱོ་བོ་རེད་ཟེར། ཁ་ཤས་དེ་འདྲའི་ལབ་མཁན་ཡོད་རེད་བ་ད། རྐང་པའི་སྡུག་བསྔལ་རྐང་པས་སེལ་གི་རེད། ལག་པའི་སྡུག་བསྔལ་ལག་པས་སེལ་བ་རེད། ལག་པ་ཇུས་གཏོགས་བྱེད་དགོས་ཡ་རྒྱུ་མཚན་མི་འདུག་ཨ་ཟེར་ད། གསལ་པོ་དེ། ད་དེ་ཚོ་ངས་ད་ག་ལབ་མ་རེད། ད་དེ་སྤྱོད་འཇུག་ནང་ཡོད་རེད། ད་དེ་ཚང་མ། བདག་གཞན་མཉམ་བརྗེ་ཆ་ཚང་སྤྱོད་འཇུག་ནང་ཡོད་རེད་མ་གཏོགས་ངས་གསར་པ་བཟོས་ལབ་བཤད་རྒྱུ་ཅི་ཡོད་མ་རེད། རྒྱ་མཚོ་རྗེས་མ་སྤྱོད་འཇུག་ལེའུ་8པ་སྦྱངས་དང་ཆ་ཚང་ཡོད་རེད་འདི་ནང་། འདི་གའི་དེ་ཆ་ཚང་ཡོད་རེད། ད་ངས་དེ་འདི་ལབ་དེ་དྲི་བ་དེ་ཚོ་ཡོད་རེད་འདི་ནང་། ཡིན་ན་སྒོམ་དུས་འདི་བསམ་བཏང་དགོས་ཡ་གང་ཡང་ཡོད་མ་རེད། ད་རྒྱ་མཚོ་ཧ་གོ་ས། སྒོམ་དུས་ད་གིན་འདི་བསམ་བཏང་། བཏང་ཐུབ་ན་ཡང་འགྲིག་རེད། དོགས་པ་དེ་འདྲ་བྱུང་ན། ད་དོགས་པ་གཅིག་དེ་འདྲ་ཡོང་བར་མི་མང་པོ་ཞིག་ད་འདི་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ནམ་རྒྱུན་དོགས་པ་དེ། མི་མང་པོ་ཞིག་ཀམ་པེ་ཤན། བདག་གཞན་མཉམ་པ་སྒོམ་ན་སྙིང་རྗེ་སྐྱེ་གི་རེད་བ། མི་གཞན་དག་ལ་གུས་ཞབས་སླེབས་ཀྱི་རེད་བ། རེ་སི་པེག་ཆགས་ཀྱི་རེད་བ། ད་ང་ཚང་མ་གཅིག་པ་རེད་ཤག་བུ་བུ་མོ་ཚང་མ་གཅིག་པ་རེད་ཤག་སེམས་ཅན་དང་ང་ཚོ་མི་ཚང་མ་གཅིག་པ་ཡིན་པ། བསམ་བློ་དེ་སླེབས་ན་རང་བཞིན་གྱིས་གཞན་སེམས་ཅན་ལ་བརྩེ་བ་དང་རེ་སི་པེག་དེ་སླེབས་ཀྱི་རེད། སླེབས་ར། སྙིང་རྗེ་ཟེར་ཡ་དེ་སྐྱེས་ན་དཀའ་ངལ་འདུག་ལབ་མཁན་དེ་འདྲ་ཡོད་རེད་མི་ཁ་ཤས། ག་ལབ་ན་སྙིང་རྗེ་དེ་གིས་མི་གཞན་དག་ལ་ཕན་ཐོགས་ཀྱི་འདུག་ཨ། རེད་མ་རེད། སྙིང་རྗེ་སྒོམ་པ་ཡིན་ན་ག་རེ། གཞན་ལ་ཕན་ཐོགས་ཀྱི་འདུག་སོ་སོ་ལ་ག་གུ་ཕན་ཐོགས་མི་འདུག་ཟེར་མཁན་དེ་འདྲ་ཡོད་རེད། ཨ་འོ་ས། སེའུ་ཆ་ཟེར། ཀམ་པེ་ཤན་བྱས་ན་ར། It might be helpful for others. ཨ་འོ་ས། But it doesn't, like, it is nothing to do with us. སོ་སོ་མཉམ་དུ་ག་གུ་འབྲེལ་བ་མི་འདུག་ཟེར་མཁན་དེ་འདྲ་ཡོད་རེད་ད། བྱས་ཙང་སྙིང་རྗེ་ག་ཅིག་སྒོམ་དགོས་རེད། བདག་གཞན་མཉམ་བརྗེ་ག་རེ་སྒོམ་དགོས་རེད་ལབ་ཡ་འདི་དྲི་བ་ཡོང་གི་རེད་ད། ཁ་ཤས་ཀྱིས་ད་དུང་འདི་སྒང་ལ་ཐོས་པ་ཅིག་ག་ལབ་ཡོད་རེད། སྙིང་རྗེ་སྒོམ་ན་སེམས་མ་སྐྱིད་པ་ཆགས་འདུག་མི་གཞན་དག་གི་སྡུག་བསྔལ་བསམ་བློ་བཏང་ན། སོ་སོ་ག་རེ། སེམས་མ་སྐྱིད་པ་ཆགས་འདུག་སི་ཊེ་རེ་སི་ཡོང་གི་འདུག་ཟེར་མཁན་དེ་འདྲ་ཡོད་རེད་ད། ཟེར་རྒྱལ་བ་རིན་པོ་ཆེས་ག་རེ་གསུང་གི་ཡོད་རེད། དེ་བསམ་བློ་བུ་དོག་པོ་མ་རེད། སྤྱིར་བཏང་ནི། གཞན་གྱི་སྡུག་བསྔལ་བསམ་ཡ་དེ་ལ། སྤྱིར་བཏང་ནི། ཤེས་རབ་ཀྱི་གྲོགས་མེད་ན་ཨ་ནི་བསམ་བློ་དེ་བུ་དོག་པོ་ཆགས་ཀྱི་རེད། དཔེར་ན་སོ་སོ་ལ་མི་གཞན་དག་གི་སྡུག་བསྔལ་ཚོར་གྱི་ཡོད་རེད་བ། སྙིང་རྗེ་ལབ་ཡ་དེ་ག་རེ། བསམ་བློ་དཔེ་རྒྱུ་མཚན་གྱི་དཔྱད་པ་བྱས་ནས་ད་གིན་བདག་གཞན་མཉམ་བརྗེ་དེ་ཚོ་སྒོམ་དུས་མཉམ་པ་སྒོམ་དུས་རྒྱུ་མཚན་མང་པོ་བསམ་བློ་བཏང་སླེབས་བཞག་རྒྱུ་གི་གཞན་གྱི་སྡུག་བསྔལ་ལ་ཡ་དམིགས་ནས་སེམས་མ་སྐྱིད་པ་ཆགས་ཡ་ཅིག་ཡོང་གི་རེད་བ། ཡོང་གི་རེད་ཡོང་མ་རེད། རྒྱུ་མཚན་མང་པོ་ཅིག་རྒྱུ་མཚན་ཡང་དག་པ་མང་པོ་ཅིག་བསམ་བློ་བཏང་ནས་སླེབས་བཞག་རྒྱུ་གི་གཞན་གྱི་སྡུག་བསྔལ་མཐོང་ནས་སེམས་མ་སྐྱིད་པ་ཆགས་ཡ་དེ་དང་སྤྱིར་བཏང་རྒྱུ་མཚན་ཅིག་མེད་ཡ་ཅིག་སེམས་མ་སྐྱིད་པ་ཆགས་ཡ་གཉིས་རྦད་ལོགས་ཀ་ཡོད་རེད་ད། རྒྱུ་མཚན་མང་པོ་ཅིག་བསམ་བློ་ཐོངས་ནས་ཨ་ནི་གཞན་གྱི་སྡུག་བསྔལ་ཚོར་ནས་སེམས་མ་སྐྱིད་པ་ཆགས་ཡ་དེ་ཁོ་སེམས་ཤུགས་འཕར་གྱི་རེད། ཁོ་ག་རེ་ཅིག་རེད། སེམས་ཤུགས་འཕར་གྱི་རེད། རོ། སྐྱབས་མགོན་རིན་པོ་ཆེས་གསུང་ཡ་ཡི་ག་རེ་གསུང་གི་ཡོད་ལབ་ན། སྙིང་རྗེ་སྐྱེས་སོང་ན་འཛམ་བུ་གླིང་ནང་ལོགས་ལ་མི་ག་ལབ་པ་རེད། ཁོང་ཚོས་དྲི་བ་ག་ལབ་པ་རེད། སྙིང་རྗེ་འདི་གཞན་ལ་ཕན་གྱི་འདུག་སོ་སོ་ལ་ཕན་གྱི་མི་འདུག་ལབ་པ་རེད། སྐྱབས་མགོན་རིན་པོ་ཆེས་ག་རེ་གསུང་གི་ཡོད་རེད། སྙིང་རྗེ་སྐྱེས་སོང་ན་གཞན་ལ་ཕན་ཐོགས་མ་གཏོགས་ཧ་གོ་གི་མ་རེད་ཟེར་ད། ར། ཡིན་ནའི་ཁྱེད་རང་ལ་དང་པོ་ཕན་ཐོགས་རེད་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ། མགོ་རྟིང་སློག་ནས་གསུང་གི་འདུག་ཁ་སྙིང་རྗེ་སྐྱེས་སོང་ན་རང་བཞིན་གྱིས་ཁྱོད་རང་གི་བསམ་བློ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཡིན་དུས་སེམས་དེ་དཔེ་བསམ་བློ་གུ་ཡངས་པོ་ཨོ་པན་མའིན་ཌི་ཆགས་ཀྱི་རེད་གསུང་གི་འདུག་དང་པོ་ཁོ་རང་། ཨ་ནི་ཀམ་ནེ་སི་གསུང་གི་འདུག་ཀམ་ནེ་སི་ལབ་ན་ག་རེ། སེམས་དེ་དཔེ་ཞི་བདེ་བག་ཕེབས་ཡོང་གི་རེད། peace of mind ཡོད་རེད་དང་པོ། བྱས་ཙང་སྙིང་རྗེ་སྐྱེས་ནས་ཁྱོད་རང་གིས་མི་གཞན་དག་ལ་ཕན་ཐོགས་མ་ཐོགས་ལབ་ཡ་དེ་ད་ག་ལབ་རེད། དེ་ཌའུ་ཊི་ཡོད་རེད། ད་དེ་ཕན་ཐོགས་སྲིད་པ་རེད་ལ་ཐོགས་མ་ཐོགས་ཡོང་སྲིད་ར། ཡིན་ནའི་སྙིང་རྗེ་སྐྱེ་བ་ཡིན་ན་ཕན་ཐོགས་དེ་ཁྱོད་རང་ལ་100%་དང་པོ་ཡོང་གི་རེད་གསུངས། ད་སྐྱབས་མགོན། You are the first beneficiary of your compassions. འདི་ཁྱེད་རང་Beyond Religion གི་དེབ་ནང་འདི་བྲིས་ཡོད་རེད། ཁོང་འདི་དོགས་པ་འདི་བསླངས་ཡོད་རེད། སྙིང་རྗེ་སྒོམ་པའི་གི་ཁེ་བཟང་དང་པོ་དེ་སུ་ལ་ཡོད་རེད་ལབ་ན། ཁྱེད་རང་རེད་ཟེར། ད་གཞན་ལ་རག་གི་ཡོད་མེད་མི་ཤེས་ཟེར། ད་སྐྱབས་མགོན་རིན་པོ་ཆེ། སྙིང་རྗེ་སྒོམ་ན་མི་དེ་ག་རེ་བསམ་བློ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་ཆགས་ཚར་བ། བསམ་བློ་དེ་བུ་སུ་དོག་པོ་མ་རེད། Narrow minded མ་རེད། ག་རེ། Open minded ཆགས་འགྲོ་རེད། གཉིས་པ་དེ་ལ་calmness སླེབས་རེད་ད། གསུམ་པ་དེ་ལ་ག་རེ་བྱེད་ཀྱི་རེད་ལ། སྙིང་རྗེ་སྒོམ་ན་boost བྱེད་ཀྱི་རེད་ལ། སེམས་boost ལབ་ན་ག་རེ། སེམས་དེ་ཡ་ཤུགས་ཆེ་རུ། ནུས་པ་ཤུགས་ཆེ་རུ་འགྲོ་ནས། མི་གཞན་དག་གི་ཆེད་དུ་ལ་ཡ་གཅིག་སོ་སོ་བྱེད་ཡ་དང་སྤྱི་ཚོགས་ཀྱི་ཆེད་དུ་ལ་གཅིག་བྱེད་ཡ་གི་བསམ་བློ་འབྱོར་བ་ཤུགས་ཆེ་རུ་འགྲོ་གི་རེད། མི་དེ་བློ་ཁོག་ཏུ་མ་སོང་ནས་ཤུགས་ཆེ་རུ་འགྲོ། འདི་over confident མ་རེད་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ། ཁོ་རྣམ་དཔྱོད་ཀྱི་གྲོགས་དང་བཅས་པ་ཡོད་དུས་confident ཆགས་ཀྱི་རེད་མ་གཏོགས་over confident མ་རེད་གསུང་གི་འདུག་ཨིན་ཇི་གི་ཚིག་over confident ལབ་ཡ་ཅིག་ཡོད་ར། ཡང་སོ་སོ་གི་ཐུབ་ཀྱི་མེད་ན་ཡང་ཤེས་རབ་ཀྱི་གྲོགས་མེད་པའི་ཐོག་ནས་ངས་ཐུབ་ཀྱི་རེད་བསམ་ན་ཨ་ནི་over confident ཆགས་ཀྱི་རེད་གསུང་གི་འདུག་སྙིང་རྗེ་ལབ་ཡ་འདི་ག་རེ། Compassion that is supported by wisdom or intelligence. Because it will boost your mind. It will help you to improve your confidence གསུངས་ད། It's not a overconfidence. གསལ་པོ་ཆགས་སོང་། དོན་དག་ཧ་གོ་སོང་། ར་འཕྲོད་ཟེར། འོ་ད་འདི་སྙིང་རྗེ་སྒོམ་པ་ཡིན་ན་སུ་ལ་ཁེ་བཟང་ཡོད་རེད་ལབ་ན། འདི་གའི་འདི་ཚང་མ་ཁྱེད་རང་ལ་རག་གི་རེད་ཟེར། དང་པོ་ཁོ་རང་ནས། བྱས་ཙང་དྲི་བ་འདི་ཚོའི་ལན་འདི་ཚོ་ཧང་སང་ཡག་པོ་ད། སྙིང་རྗེ་ཟེར་ན་སེམས་མ་སྐྱིད་པ་དེ་འདུག་ལྟ་ན་ཧོབ་དེ་ག་ལྟ་ན་སེམས་མ་སྐྱིད་པ་འགྲོ་ཆོག་ཡིན་ན་སེམས་ལ་བདེ་བ་ཞུགས་ཡོད་རེད། ད་མི་དེ་ལ་སེམས་ཤུགས་ཡོད་རེད། ངར་ཡོད་རེད། དཔེར་ན་ང་ཚོ་སློབ་སྦྱོང་བྱེད་དུས་མི་ཁ་ཤས་ཀྱིས་འདུག་དཔེར་ན་རྩེད་མོ་རྩེ་མཁན་ཡིན་ན་འདྲ་འདུག་ཁོ་དཀའ་ལས་བརྒྱབ་དུས་ཁོ་སེམས་པ་སྐྱིད་པོ་ཡོད་རེད། ཁོས་མཐོང་གི་ཡོད་རེད་རི་ཛལ་དེ། ཁོ་དཀའ་ལས་རྒྱག་ཡ་དེ་གི་ཁོའི་རི་ཛལ་མཐོང་གི་ཡོད་རེད། སྤོ་ལོ་རྩེ་མཁན་ཡིན་ན་འདྲ། དཔེར་ན་ཇིམ་ལ་འགྲོ་ནས་ད་ཁོ་བཟོ་ལྟ་འདྲ་བོ་ཞིག་ཐོན་གྱི་འདུག་ན་ད་དཀའ་ལས་རྒྱག་གི་རེད་ཁོ། རེད་མ་རེད། ཁོ་སྐྱིད་པོ་ཡོད་རེད་ད་དཀའ་ལས་རྒྱག་ཡ་དེ། འདུག་ལྟ་ན་ང་ཚོ་ཁོ་དཀའ་ལས་ཞུ་ལྕགས་འདི་འདྲས་བྱེད་དུས་དཀའ་ལས་ཞུ་རྒྱག་གི་འདུག་ཡིན་ཁོ་ལ་སྐྱིད་པོ་ཡོད་རེད། སེམས་ནང་བདེ་བ་ཡོད་རེད། རེད་མ་རེད། ཁོ་ལྕགས་བཀྱག་དུས་ཙམ་པ་ལ་ང་ཚོ་ད་ལྟ་ལྕགས་ལྗིད་ཁོག་ཚ་བོ་འདི་འདྲ་བཀྱག་གི་འདུག་ཡ། སྡུག་ཡ་དཀའ་ལས་ལ་བསམ་ས་དྲན་གི་ར། ལས་ཁོ་ལ་དཀའ་ངལ་ཡོད་མ་རེད། ད་ཁོ་ལ་བདེ་བ་ཆགས་བསྡད་རེད། ཁོས་རི་ཛལ་མཐོང་གི་ཡོད་རེད། ངས་འདི་བྱས་ན་ང་ལ་རི་ཛལ་འདི་འདྲའི་ཡག་པོ་ཅིག་རག་གི་ཡོད་པ་འདི་ཁོས་ཧ་གོ་གི་ཡོད་རེད་ད། རེད་མ་རེད། དེ་ནང་བཞིན་སྙིང་རྗེ་འདུག་སེ་བསམ་བཏང་མཁན་མི་དེ་གིས་ད་ཁོ་རང་དེ་འདུག་སེ་ལྟ་ན་སེམས་མ་སྐྱིད་པ་འགྲོ། དོན་དག་ལ་ཁོ་ལ་བདེ་བ་རེད། དེ་མི་སྐྱིད་པ་དེ། མི་སྐྱིད་པ་ཁོ་རང་བདེ་བ་ཆགས་བསྡད་ཡོད་རེད་ད། གསལ་པོ་ཆགས་སོང་། ཁ་ཤས་ང་ཚོ་བདེ་བ་ཁོ་རང་སྡུག་བསྔལ་ཆགས་བསྡད་པ་མང་པོ་འདུག་ཁ་ཤས་སྡུག་བསྔལ་ཁོ་རང་བདེ་བ་ཆགས་བསྡད་མཁན་དེ་འདྲ་ཡོད་རེད་ད། དཔེར་ན་བདེ་བ་འདི་སྡུག་བསྔལ་ཡིན་པ་ཧ་མ་གོ་བ་འདི་སྡུག་བསྔལ་རེད་དེ། ཡིན་ན་སོ་སོ་བདེ་བ་རེད་བསམ་འཁྲུལ་བསྡད་མཁན་མང་པོ་ཡོད་རེད། ཡིན་ན་ང་ཚོ་ད་ལྟ་སྙིང་རྗེའི་དཀའ་སྡུག་ལ་འདུག་ལྟ་ན་སྡུག་བསྔལ་ཡིན་པ་སུ་རུ་མཐོང་གི་རེད། འདི་དོན་དག་ལ་བདེ་བ་རེད་ད། ནམ་རྒྱུན་ང་ཚོ་དོན་དག་ལ་ག་རེ་བདེ་བ་རེད་བསམ་སྟེ་མཐོང་སྣང་ལ་འདུག་ལྟ་བདེ་བ་ཡིན་པ་འདྲ་བ་ཞིག་དོན་དག་ལ་ག་རེ་སྡུག་བསྔལ་ཡིན་བསྡད་པ་དེ་མང་པོ། དཔེར་ན་ངས་ཁྱེད་རང་ཚོ་དཔེ་མཚོན་བཞག་ན་ཆང་རག་བཏུང་ཡ་དང་ཌྲག་ཟ་ཡ་དེ་ཚོ་རེད། འདུག་ལྟ་ན་ང་ཚོ་ལྟ་ན་མི་འདི་ད་བདེ་བ་ཞུ་གི་ཡོད་ར། ཁོ་རང་གིས་ང་བདེ་བ་ཆེད་དུ་འགྲོ་ཁོ་ཌྲག་བཏུང་ར། སྐྱིད་པོ་ཡོང་ཡ་ཆེད་དུ་ཁོ་དེ་ཌྲག་བཏུང་ཡ་དེ་སྐྱིད་པོ་རེད་བསམ་གོ་ར། དོན་དག་ལ་འདི་ནང་ཆོས་ཀྱི་ཐོག་ནས་ག་རེ་འགྱུར་བའི་སྡུག་བསྔལ་ཟེར་ཆགས་སྡུག་བསྔལ་ཆགས་ཚར། ད་ཁ་ཐུག་དེ་ལ་ད་འདུག་ལྟ་ན་བདེ་བ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། དོན་དག་ལ་སོ་སོ་སྡུག་བསྔལ་ཆེན་པོ་ཅིག་ནང་ལ་ད་ལྟའི་ལ་སྡུག་བསྔལ་རེད་ལ་ཕྱིས་སུ་ལ་སྡུག་བསྔལ་ཆེན་པོ་ཅིག་ནང་སོ་སོ་གཡུག་གོ་ར། ད་དོན་དག་རྡོག་རྡོག་བཤད་ན། ཨ་ནི་ཌྲག་སི་དེ་བཅད་མ་ཐུབ་ན་ད་དཔེ་མྱང་གི་འདུག་ཨ་ནི་མུ་མཐུད་ནས་འདུག་འགྲོ་ག་བྱེད་ན་ཨ་ནི་སོ་སོ་སྲོག་དེ་ཤོར་འགྲོ་ག་རེ་ཟེར་ན། རེད་མ་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད། གསལ་པོ་ཆགས་སོང་། བྱས་ཙང་ཡང་དོགས་པ་རྣམ་རྟོག་དེ་འདྲ་ཡོང་གི་འདུག་ན་ཕར་ལན་དེ་འདྲ་རྒྱག་འདི་སྐྱབས་མགོན་རིན་པོ་ཆེ་གི་འདི་དེབ་དེ་ནང་ཡོད་རེད། Beyond Religion ནང་ལ། འདི་ང་ལ་དཔེ་ཕན་ཐོགས་སོང་། རྗེས་མ་ང་ལ་དྲི་བ་ཕྱི་ལོགས་ཡར་མར་འགྲོ་དུས། དྲི་བ་འདི་ད་ག་རང་སླེབས་འདུག་ཡས་མང་པོ་ཅིག་སླེབས་དུས་ངས་ལན་འདི་རྒྱབ་ཆོག་ཆོག་ཆགས་ཀྱི་འདུག་ད་སྐུ་མདུན་གྱི་དེབ་ནང་བྲིས་བཞག་ཡོད་ར། ལན་འདི་གསལ་པོ་ཞུས་ཡོད་ར། ངས་ཀྱི་ནི་ལན་རྒྱག་གོ་མ་རེད། ད་རྒྱག་མཁན་ད་ངས་མདུན་རྒྱག་གོ་རེད་དེ། ལན་འདི་གནང་མཁན་དེ་སྐུ་མདུན་རེད། ད་དྲང་པོ་བཤད་ན། རྒྱལ་བ་རིན་པོ་ཆེ་རེད་དེ། དེ་ངའི་ཕན་ཐོགས་རེད། ད་ང་ལ་དཔེ་ཕན་ཐོགས་སོང་། ང་ཕྱི་ལོགས་འགྲོ་དུས་དྲི་བ་དེ་གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་མི་དེ་ཚོ་གིས། ངས་ལན་ད་ག་རང་རྒྱག་གི་ཡོད། སྙིང་རྗེ་འདི་གིས་སེམས་མ་སྐྱིད་པ་ཆགས་མ་རེད། ད་སྙིང་རྗེ་འདི་གིས་དང་པོ་ཕན་དེ་སུ་ལ་ཐོགས་རེད། ཁྱེད་རང་ལ་ཐོགས་རེད། མི་གཞན་དག་ལ་ཕན་ཐོགས་མ་ཐོགས་ལབ་ཡ་དེ་ག་ཏན་ཏན་ཡོད་མ་རེད། ངས་དེ་ལབ་གི་ཡོད། གསལ་པོ་ཆགས་སོང་། མི་གཞན་དག་དེ་ཚོ་གར་སྙིང་རྗེ་སྐྱེས་ན་སོ་སོ་སེམས་མ་སྐྱིད་པ་ཆགས་ཀྱི་རེད་གསུངས། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་པ་རེད། སྙིང་རྗེ་སྐྱེས་ན་དང་པོ་སེམས་ཡིན་ར། སྐྱིད་ཤོས་དེ་ཁྱེད་རང་ཡོང་གི་རེད་ཟེར་གི་རེད། ད་སྐད་ཆ་ལྡོག་བཤད་ན། རྦད་ཁོ་རང་ལོགས་ཀ་ཆགས་སོང་། འོ་ད་འདི་རེད། ད་བསམ་སྟངས་མ་ཤེས་དུས་ང་ཚོ་འདི་འདྲའི་ལབ་གི་ཡོད་རེད་ད། ཡ། ད་འདི་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ད་འདི་དཔེ་ཆ་ནང་ལ་ངས་སྤྱོད་འཇུག་གི་ཚིག་ནང་ལ་ད་མཐོང་མ་བྱུང་། སྐྱབས་མགོན་རིན་པོ་ཆེ་འདི་གསུང་གི་འདུག་ག་རེ། ང་ང་ང་ལབ་ནས་སྐད་ག་ཚོད་བརྒྱབ་ན་ཡང་། ང་མི་གཅིག་རོགས་ཡ། རེད་མ་རེད། ང་སྐྱིད་པོ་དགོས་ཀྱི་འདུག་ང་སྡུག་བསྔལ་འདོད་ཀྱི་མི་འདུག་ལབ་ལ་ག་ཚོད་སྐད་བརྒྱབ་ན་ང་འདི་ག་རེ། གཅིག་རེད་ཟེར་ད། གཞན་གཞན་ལབ་ན་ག་རེ། ས་ཡ་དང་བྱེ་བ་མང་པོ་རེད་ཟེར་ད། ད་གཅིག་གལ་ཆེ་ཡ་རེད། ས་ཡ་གལ་ཆེ་ཡ་རེད། ད་བསམ་བཏང་ཟེར་ད། ད་སྒོམ་རྒྱག་དུས་འདུག་བསམ་བཏང་བར་སོ་སོ་ང་། ང་ག་ཚོད་མོ་ག་ཚོད་ཡིན་ལ་ང་མི་གཅིག་ཡིན་ད། གཞན་གཞན་གཞན་ལབ་དུས་ག་རེ། གཞན་འདི་ས་ཡ་བྱེ་བ་མང་པོ་རེད། ད་གཞན་ས་ཡ་གལ་ཆེ་བ་རེད། གཅིག་གལ་ཆེ་བ་རེད་བསམ་བཏང་ད་སྒོམ་རྒྱབ་ནས་འདུག་ད་འདི་ཚང་མ་འདིར་ད་དཔྱད་སྒོམ་འདིར་ད། སྒོམ་ནང་དཔྱད་སྒོམ་ཤེས་རབ་ཀྱི་གྲོགས་ཆགས་ཀྱི་རེད་ད། བསམ་བློ་གུ་ཡངས་ཡངས་འགྲོ། རྣམ་དཔྱོད་འཕེལ་གྱི་རེད་ད། མི་རྣམ་དཔྱོད་འཕེལ་རྒྱུ་རྐྱེན་གཅིག་ག་རེ། ཁོ་རིག་པ་བཏང་དཔྱད་པ་བྱས་ན་ཡོང་གི་འདུག་ཨ་ནི་མི་བསམ་བློ་གུ་ཡངས་པོ་ཆགས་ཀྱི་འདུག་རྒྱུ་མཚན་ཡང་དག་པ་གཅིག་གི་རྒྱབ་རྟེན་བྱས་ཚར་དུས་ཁོ་བསམ་བློ་གུ་ཡངས་པོ་ཆགས་ཡ་ཡིན་པ་རེད་ད། གསལ་པོ་ཆགས་སོང་། འདི་བསམ་བློ་བཏང་བར་ད་སྒོམ་རྒྱབ་དེ་འདུག་ཟེར་གོམ་པ་རྒྱབ་དུས་ག་རེ། ང་ཟེར་དེ་ག་ཚོད་རྩ་ཆེན་པོ་བྱེད་ཀྱི་འདུག་ང་ཚང་མ་ང་དང་པོ་ཁོ་ར། ང་ག་ཚོད་སྐད་གྲགས་ཆེ་ན་མི་གཅིག་རོགས་ཡ། གཞན་ལ་ཡ་དེ་བྱེད་ན། གཞན་ག་རེ། ས་ཡ་མང་པོ་རེད། ད་གཅིག་གལ་ཆེ་ཡ་རེད། ས་ཡ་གལ་ཆེ་བ་རེད་བསམ་བཏང་ན། གཅིག་གི་ཆེད་དུ་ལ་ས་ཡ་བློས་བཏང་བ་ཡིན་ན། རང་གཅེས་འཛིན་དཔེ་ཕུན་སུམ་ཚོགས་པོ་བསམ་བློ་ར། སོ་སོ་གཅིག་གི་ཆེད་དུ་ལ་ས་ཡ་བློས་བཏང་ན་ར་ད། ས་ཡ་གི་ཆེད་དུ་ལ་གཅིག་བློས་བཏང་ན་རྒྱུ་མཚན་འདུག་མི་འདུག་རྒྱུ་མཚན་འདུག་མི་འདུག་རེད་མ་རེད། ཡང་དག་པ་རེད་མ་རེད། དེ་བསམ་བཏང་ཡ་ད། ངས་ནམ་རྒྱུན་རྟག་པར་དབྱིན་ཇི་ཐོག་ལ་ཞིག When we talk about the I, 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 I is one individual person. རེད་མ་རེད། མི་གཅིག་རེད་ལ་ཡ། When we talk about others, others, others are the millions རེད། ས་ཡ་རེད། ད་འདི་རེད་ད། གཅིག་གལ་ཆེ་བ་རེད། གཞན་གྱི་ས་ཡ་གལ་ཆེ་བ་རེད། ད་དྲི་བ་བཏང་ད་སྤུ་གུ་ལ། ད་ཁྱེད་དེ་རིང་ངས་ཁྱོད་ཚོ་ལྟ་བར་ནམ་རྒྱུན་གྱི་རྒྱ་གར་སྤུ་གུ་ཚོ་ལྟ་ཡོད་ད་ས། ང་ཚོ་བོད་པའི་སྤུ་གུ་གི་ད་སློབ་གྲྭ་འདི་འདྲའི་འདི་ཚོ་བསླབ་རོགས་བྱེད་ལབ་ཀྱི་ང་དེ་རིང་ཐེངས་མ་དང་པོ་བྱུང་ད། མང་ཆེ་ག་རེ་རྒྱ་གར་སློབ་གྲྭ་སྤུ་གུ་ཚོ་བསླབ་ཀྱི་ཡོད་ད། རྒྱ་གར་ཚོ་དེ་ཚོ་ཡང་ཁོང་ཚོ་ལ་ཨམ་ཅོག་གསར་པ་རེད། ཡིན་རྒྱུ་དེ་ཚོ་ཡོང་ཡ་རྒྱ་གར་གྱི་ཆོས་ནས་ཡོང་རེད་བ། ནཱ་ལེནྡྲ་ནས་ཡོང་རེད། དཔེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་ཚོ་གི་གསུང་རྒྱུན་ནས་ཡོང་རེད། ད་ཡིན་ན་རྒྱ་གར་ནང་དེ་རིང་སང་ཉིན་དཔེ་ནུབ་ཕྱོགས་རྒྱལ་ཁབ་ཀྱི་སློབ་སྦྱོང་འདི་ཚོ་ལས་ཁོ་རང་ཚོ་གི་རིག་གཞུང་འདི་དཔེ་བདག་པོ་མ་བརྒྱབ་གཡུག་བྱ་ད་འདུག་ལྷག་རེད་བ། ད་ད་ལྟ་ང་ཚོའི་མ་ཅིག་བཤད་ག་འགྲོ་དུས་ཁོང་ཚོ་རྦད་ཨམ་ཅོག་གསར་པ་ཆགས་ཀྱི་འདུག་གནས་ཚུལ་གསར་པ་བཟོ་འདྲ་ཅིག་ཧང་སང་། རྗེས་ལ་མཐའ་མ་དེ་ལ་ངས་ཁ་ལ་འདི་ཚང་མ་ང་ཚོའི་གི་རིག་གཞུང་མ་རེད་ད། ཁྱོད་ཚོའི་རིག་གཞུང་རེད་ལབ་ར་རེད། ཁོ་ཚོ་དེ་ལས་ཀྱང་དགའ་འགྲོ་གི་འདུག་དེ་ནཱ་ལེནྡྲ་ནས་བརྒྱུད་རེད་ད། རེད་མ་རེད། ཨ་ད་འདི་རེད། ད་གསལ་པོ་ཆགས་སོང་། རྒྱུ་མཚན་འདུག་མི་འདུག་ཨོ། ད་འདི་བར་དུ་ང་ཚོ་བདག་གཞན་མཉམ་པ་སྒོམ་པ་ཟེར་སྒོམ་སྟངས་བང་བསྒྲིགས་ནས། ད་ངས་འདི་སི་ཊེབ་དང་པོ་གཉིས་པ་གསུམ་པ་རེ་རེ་བཞིན་སྟོན་སོང་། སྟོན་སོང་། བསམ་སྟངས་དང་ཤེས་སོང་། བསམ་སྟངས་འདུག་ཟེར། ད་བདག་གཞན་བརྗེ་བ་ཚར་ཅིག་མཉམ་པ་ཚར་ཅིག་ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ལབ་ཞིག་འདུག་དངོས་གནས་དྲང་གནས་བྱས་ན། འདི་ལོགས་ཀ་ལོགས་ཀ་ནས་བསམ་བཏང་ཐུབ་ན་ཡག་པོ་རེད། ད་ཡིན་ནའི་ང་དེ་རིང་འདིར་འགྲེལ་བཤད་རྒྱག་དུས་རྡོག་རྡོག་རང་མཉམ་དུ་བསམ་བཏང་ཡ་ཞེས་བཤད་བཞག་གི་ཡིན། ད་འདི་ཚིག་འདི་སྒོམ་རྒྱག་དུས་ཙམ་པ་ལ་ཚིག་འདི་ཁྱེར་ནས་བསམ་བཏང་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ཚིག་ག་རེ་ཁྱེར་བ་ལབ་ན་འདི་རེད། ད་སྤྱོད་འཇུག་གི་ཚིག་ཅིག་ཡོད་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་ག་རེ། རང་བདེ་འདོད་ལས་བྱུང་ཟེར་ཏེ། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གྱི་འདི་ན་སྡོམ་བརྒྱབ་བཞག་ཡོད། མཁྱེན་སོང་། བྱས་ཙང་འཇིག་རྟེན་ནང་ལོགས་ལ་རང་ལས་སྐྱིད་པ། གཞན་ལས་སྐྱིད་པ། ར། རེད་མ་རེད། ཚང་མ་སོ་སོ་ལ་ཡིན་ན་ཡང་། གནས་སྐབས་ལས་སྐྱིད་པ། ཕུགས་ལས་སྐྱིད་པ། ཚེ་འདི་ལས་སྐྱིད་པ། ཚེ་ཕྱི་མ་ལས་སྐྱིད་པ་ར་ཡ། གང་ག་སྐྱིད་པ་འདི་སུས་ཡོང་གི་འདུག་ གཞན་བདེ་བ་འདོད་པ་ལ་བརྟེན་ནས་ཡོང་གི་འདུག་ཟེར། གཞན་གཅེས་འཛིན་གྱི་བསམ་བློ་ལ་བརྟེན་ནས་ཡོང་གི་འདུག་ཟེར། རེད་མ་རེད། རེད་བ། ཁས་ལེན་གས། ཁྱོད་ཚོ་ཁས་ལེན་གས་ལེན་མེད། ད་འཛམ་བུ་གླིང་འདི་ག་ལ་གཞན་གྱི་སྡུག་བསྔལ་ད་ཨ་ཅང་ཨ་ཅང་། སོ་སོའི་སྡུག་བསྔལ་ཡིན་ན་ཡང་། གནས་སྐབས་ལ་ཡང་སྡུག་བསྔལ་ཡོང་ཡ། ཕུགས་ལ་ཡང་སྡུག་བསྔལ་ཡོང་ཡ། ཚེ་འདི་ལ་ཡང་མ་སྐྱིད་པ་ཡོང་ཡ། ཚེ་ཕྱི་མ་ལ་ཡང་མ་སྐྱིད་པ་ཡོང་ཡ། མི་གཞན་དག་སྐད་ཆ་ད་ཕར་གཡུག་ཞོག་སོ་སོ་ཡིན་ན་མ་སྐྱིད་པ་དེ་སུས་བཟོ་གི་འདུག་ལབ་ན། རང་བདེ་བ་འདོད་པ་ལ་བརྟེན་ནས་ཡོང་གི་འདུག་ཟེར་ཡ་དེ་རང་གཅེས་འཛིན་གྱི་བསམ་བློ་ལ་བརྟེན་ནས་ཡོང་གི་འདུག་ཟེར་ད། བྱས་ཙང་རང་གཅེས་འཛིན་གྱི་སྐྱོན་དེ་དེར་ད་འདུག་བསམ་ད། ད་འདི་ཡོང་གི་འདུག་མི་འདུག་ཡང་དཔྱད་པ་བྱས་ནས་བརྟག་དཔྱད་བྱེད་དགོས་ར་ཚོད། རེད་མ་རེད། བརྟག་དཔྱད་བྱེད་དང་། དཔེར་ན་ང་ཚོ་དེ་རིང་སང་ཉིན་འཛམ་བུ་གླིང་ན་international level ལ་ལྟ་ན། ཁ་སང་ངས་ཞུས་ཡིན་པ། ཚང་མ་ལོ་ག་རེ།